གཞི་རྟེན་སྤྱི་ཚོགས་མ་ཡིན་པ་ཅིག་གི་ནང་དུ་གི་དམག་དེ་འཕེལ་རྒྱས་འགྲོ་ཡོད་རེད། བྱས་ཙང་སྐབས་དེའི་སྤྱི་ཚོགས་ཀྱི་དཔལ་ལྡན་རྒྱུད་བཞི་རྩོམ་འབྲི་བྱེད་པའི་སྐབས་དེར་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་རེད། དམག་འཁྲུག་དང་དམག་འཁྲུག་དང་འཐབ་རྩོད་ཞེས་པ་དེ་ཛ་དྲག་པོ་རེད་འདུག་ཨ། བྱས་ཙང་དམག་འཁྲུག་དང་དམག་འཁྲུག་སྐབས་དེའི་དམག་འཁྲུག་དང་དེ་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་དང་ལྷག་པར་དུ་དམག་འཁྲུག་དང་དྲག་པོའི་འཐབ་རྩོད་དེ་ཚོའི་ནང་ལ་ཆ་བཞག་ན་མཚོན་ཆ་ཡག་ཤོས་ག་རེ་རེད་ཟེར་ན་ཨ་ནི་འདི་རེད། མདའ་དང་རྡོ་གྲི་མདུང་གསུམ་གྲི་མདུང་གསུམ་མདུང་བཞི་རེད། ཡིན་ནའི་དམག་ཟེར་མཁན་འདི་དང་པོ་ཐག་ཉེ་ས་ནས་རྒྱབ་ཀྱི་མ་རེད་པ། རེད་པ། ངེད་གཉིས་དམག་རྒྱབ་ཀྱི་ཟེར་གྱི་མ་རེད་པ། རེད་པ། གཡས་གཡོན་ནས་མི་འདུག་པ་ཚོ་ཐག་རིང་ས་ནས་རྒྱབ་རེད་པ། ཐག་རིང་ས་ནས་རྒྱབ་དུས་སྐབས་དེ་དུས་སྤྱི་ཚོགས་ནང་ནས་ང་ཚོའི་མཚོན་ཆ་ཡག་ཤོས་ད་ང་རང་ཚོ་ཡུལ་དུས་དང་ཉེ་བར་བརྩམས་ཡུལ་དུས་དང་ཉེ་བར་བརྩམས་སྒོ་ནས་བོད་ཀྱི་གསོ་བ་རིག་པ་བརྩམས་པ་ཡིན་ན་སྐབས་དེ་དུས་མཚོན་ཆ་ཡག་ཤོས་ཐག་རིང་ས་ནས་འཐབ་དུས་ཟེར་ན་མཚོན་ཆ་ཡག་ཤོས་ག་རེ་ཟེར་ན་དང་པོ་དེ་མདའ་རེད། གཉིས་པ་དེ་འོར་རྡོ་རེད། རེད་པ། འོར་རྡོ་རེད། ང་ཚོ་གི་ད་ལྟ་ཅིག་གི་དབྱིན་ཇིས་བོད་ལ་བཙན་འཛུལ་བྱེད་པའི་སྐབས་ལ་ང་ཚོ་གི་མང་ཚོགས་ཚོ་གི་དམངས་གཞས་ཅིག་ཡོད་པ། འཇམ་པོའི་བལ་ལ་བཟོས་པའི་འོར་རྡོ་ཆུ་མིག་གི་དགོས་འདྲི། ཁ་སང་ཆུ་མིག་གཞུང་ནས་བརྒྱབ་པའི་དབྱིན་ཇིའི་ནང་ལ་དེ་སོ་འོ་དེ་ལ་འོར་རྡོ་དེ་བརྒྱབ་བྱས་ན་སྐྲག་གི་ཡོད་ད་ག་འདྲ་འོ་འདུག་སེ་རེད། ད་འོ་ནས་ག་རེ་ཟེར་ན། ང་ཚོ་གློག་བརྙན་ནང་དུ་ད་རྒྱ་སྐད་བརྒྱབ་ན་ཁྲུ་ང་ཟེར་དུས་ཟེར་ན། ཨ་ནི་མེ་མདའི་ཟི་ཏོ་དེ་ནང་འགྲོ་གི་འདུག་ང་། དེ་དུས་ཟེར་ན་ཨ་ནི་མདའ་ཡི་བེད་དང་འོར་རྡོའི་བེད་གཏོང་གི་མ་རེད། ད་ཐག་ཉེ་ས་ནས་འཐབ་དུས་ཟེར་ན་ད་མཚོན་ཆ་ཡག་ཤོས་ག་རེ་ཟེར་ན། གྲི་འདི་དང་ག་རེ། མདུང་འདི་རེད་པ། རེད་མ་རེད། བྱས་ཙང་ཏིག་ཏིག་མདའ་རྡོ་གྲི་མདུང་ཞེས་པ་ཚིག་དེ་ཚོ་ལ་གོ་བ་ཞེ་པོ་ཡོད་བསྡད་རྒྱུ་དེ་འདྲ་ཅིག་རེད་ཤག་བྱས་ཙང་བོད་གསོ་བ་རིག་པ་དམག་དེ་མདོར་བསྡུས་ནས་བཤད་པ་ཡིན་ན་གནས་སྐབས་འདི་འདྲ་ཅིག་ནས་མ་ཨ་ནི་ག་རེ་ཟེར་ན་གསུང་གི་འདུག་ཟེར་ཞུ་གི་གསུང་གི་འདུག་ཟེར་ཞུ་གི་འདི་མཚོན་ཆ་འདི་གྱད་འོག་ལ་ཡང་ཨ་ནི་གསུང་བསྡད་རྒྱུ་གི་དམག་འདི་གྱད་རེད། ད་ཁོ་ན་ད་ལྟའི་ངོས་ནས་ཆ་བཞག་པ་ཡིན་ན་རེད་པ། འོ་འདི་རེད། ད་རེད་དེ་ད་ལྟའི་ངོས་ནས་བྱས་མཚོན་ཆ་ལ་མཚོན་ཆ་ལ་ད་མཚོན་ཆ་འགྱུར་ལྡོག་ཞེ་པོ་ཕྱིན་བསྡད་རྒྱུ་དེ་འདྲ་རེད། ལྷག་པར་དུ་འཛམ་གླིང་གི་ད་ལྟ་མཚོན་ཆའི་ངོས་ནས་བཤད་ན་ད་ཁ་ཅིག་གི་ད་ལྟ་མཚོན་ཆ་ཁ་ཅིག་གི་རྫས་འགྱུར་མཚོན་ཆ་ཡིན་པ་དེ་སུ་དང་མེད་བསྡད་རྒྱུ་དེ་འདྲ། ཁ་ཅིག་ད་ལྟའི་མདེའུ་དེ་འདྲ་མིའི་ཁོག་པའི་ནང་དུ་ཚུད་པ་ཡིན་ན་ད་ལྟ་ཕྱི་ལོགས་ལ་འདུག་མདེའུ་གཅིག་རེད་དེ་ཁོག་པའི་ནང་དུ་སླེབས་དུས་མདེའུ་དེ་ཡང་མི་ཐོག་ཞལ་ཁ་ཕྱེ་བ་དང་ཤེས་བསྡད་རྒྱུ་བཅོས་ཐབས་མེད་བསྡད་རྒྱུ་ཕོག་ན་ཤི་གཅིག་མ་རང་རེད། ད་གལ་བྱེད་རྒྱུ་མེད་བསྡད་རྒྱུ་དེ་འདྲ་རེད། འོ་དེ་འདྲ་གི་འདྲ་མཚོན་ཆའི་ངོས་ནས་བྱས་ན་འགྱུར་ལྡོག་དེ་འདྲ་ཕྱིན་བསྡད་རྒྱུ། རེད་བ། འོ་དེ་འདྲ་ཅིག་ད་ནི་གཤམ་དུ་ང་ཚོ་འདིའི་ནང་དུ་འདི་འདྲ་ཅིག་གསུང་གི་འདུག་ངས་གཤམ་དུ་པར་རིས་ཁག་ཅིག་འདི་ཞུ་ལ་མ་ཅིག་ང་ཚོ་བལྟས་ཚེ་བལྟས་བལྟས་ཚེ་འགྲིག་གི་འདུག་ཨ། ངས་ཆེད་མངགས་ད་ལྟ་ག་རེ་ཟེར་མལ་གྲོ་གུང་དཀར་གྱི་རྒྱ་མ་ཡི་གེ་ཡ་ད་ལྟ་ང་ཚོ་གི་བོད་ཀྱི་ད་ལྟ་གནའ་རབས་ཀྱི་ཅིག་གི་དམག་ཆས་དང་དེ་ཚོ་སྐོར་གྱི་འགྲེམས་སྟོན་ཁང་ཞིག་འདུག་ག་མི་སྒེར་གྱི་འགྲེམས་སྟོན་ཁང་ཅིག་བཟོས་གནང་འདུག་འདི་ང་ཆེད་མངགས་ཅིག་ལྟ་ལ་ཕྱིན་པ་ཡིན། འདིའི་ནང་དུ་ག་རེ་ཟེར་ན་ཨ་ནི་དེ་ཚོ་ད་མདའ་ཆས་དང་དེ་གྱད་འདུག་ཨ། འོ་དེ་ཡ། མདའ་རྡོ་གྲི་མདུང་། དང་པོ་དེ་གསལ་ཐག་ཆོད་འདུག་ཡི་གེ་ཨ། ཡི་གེ་འགྲེམས་སྟོན་ཁང་དེ་རུ་ཡ་ཕེབས་མྱོང་ཡོད་པས་ན་འདི་ཡི་གེ་ཡ་གསལ་ཐག་ཆོད་འདུག་མདའ་རྡོ་གྲི་མདུང་འོ་ད་འདི་འདུག་འདི་གསལ་ཐག་ཆོད་རེད། མདའ་རྡོ་གྲི་མདུང་བྱེད་པ་དེ། འདི་མ་ཡིན་པའི་འདི་འདྲ་ཅིག་འདུག་དེ་ནི་གཞུག་གུ་འདི་ཨེ་ཡིན་བསམ་ས་ཆ། འདི་གཞུག་གུ་ཉེ་རབས་སྟོད་པའི་ནང་དུ་ཡ། བ་ད་དེ་བ་ཅིག་རྒྱག་རེས་རྒྱག་མཁན་ཚོ་གི་ལག་ཆར་འཁྱེར་ཡས་དེ་མེད་འགྲོ་ཨ་བསམ་ན་འདི་དམག་སྐབས་ལ་ངས་སྤྱིར་བཏང་མཐོང་མ་བྱུང་ཨ། འོ་དེ་ཚོ། ད་ནི་འདིའི་ནང་དུ་ངས་ཡི་གེ་གཅིག་ཚེ་གཅིག་ག་རེ་ཟེར་མཚོན་ཆ་མདའི་རྩེ་མོ་དེ་ནི་ལྕགས་ཡོད་པ་དེ་གསལ་པོ་ཞེ་པོ་འདུག་ཨ། མདའི་རྩེ་མོ་དེ་ནི་ཡ་རྒྱུད་བཞིའི་ནང་དུ་དེ་ལྕགས་དེ་འདྲ་ལྕགས་གས་བྱུང་སྲིད་ཡོད་རེད། ལྕགས་གས་བྱུང་དུས་མདའི་རྩེ་མོ་ལ་ལྕགས་ཡོད་པ་གཏན་འཁེལ་རེད་ཤག་དེ་ནས་སྨན་རིག་པའི་ཡན་ལག་སྨན་སྐབས་ལ་གཅིག་ལ་ཡ་རྨ་ཟུར་ཞིག་འཁོད་མ་མྱོང་བས་ངས་རྨ་ཟུར་ཞིག་ག་ནས་ཡོང་གི་རེད་བསམ་བསྡད་ཡོད། གཞུག་གུ་དེ་དུས་ཚོད་ནས་མཚོན་ཆ་དེ་དེ་ཚོ་ག་རེ་ཟེར་ན་གཡས་གཡོན་དེ་ཚོ་དེ་གཡས་གཡོན་བྱབ་ཤོག་རྣོ་པོ་དང་རྩེ་རྣོ་པོ་ཙམ་གཅིག་པ་རེད་མི་འདུག་པ། འདི་དུས་མཚོན་ཆ་གཅིག་ཏུ་དཀྱིལ་དེ་ནས་མཚོན་ཆ་གཅིག་ཏུ་ངས་དེ་རིང་ཡི་གེ་དངོས་སུ་མཐོང་བྱུང་། ཨོ་ད་ངས་རང་རང་ནོར་ཤག་ངས་མཚོན་ཆ་དེ་མ་མཐོང་ཙང་རྨ་ཟུར་ཞིག་ཟེར་ན་ག་ནས་ཡོང་གི་རེད་ཟེར་ཡིད་མ་ཆེས་པ་དེ་ད་ང་རང་གི་ནོར་ཤག་བསམ་བྱུང་ཨ། རྒྱུད་བཞིའི་ཚིག་དེ་གོ་བ་ལེན་དང་། གཞུག་གུ་ཟུར་ཞིག་ཟེར་དུས་གཡས་གཡོན་ནང་དུ་གཡས་གཡོན་ལ་མཚོན་དེ་རྩེ་མོ་ལྕགས་དེ་རྩེ་གཡས་གཡོན་ལ་རྣོ་ཡོད་པ་མ་ཚད་ད་དུང་ག་རེ་ཟེར་མགོ་དེ་ནས་རྣོ་གཅིག་ཡོད་པ། དེ་ནས་ངའི་གཤོག་པ་ངའི་སྒལ་པའི་སྒང་ནས་གཤོག་པ་ཅིག་འདུག་ཨ། འདི་ནང་དང་སྒལ་པའི་སྒང་དེ་ལ་རྣོ་ཡོད་རྒྱུ་ཅིག་འདུག་རྨ་བཞི་ཡོད་རྒྱུ་གཏན་འཁེལ་རང་རེད་ཤག་དེ་འདྲ་ཅིག་འདུག་དེ་མ་མདོར་བསྡུས་མདོར་བསྡུས་ཡིན། ཨ་ནི་དེ་འདྲ་འདི་འདྲ་ཅིག་འདུག་ད་ནི་འདི་ལྟ་བུ་ཅིག་ག་རེ་ཟེར་ན། ཕྱིས་སུ་དར་བསྡད་རྒྱུ་འཕྲུལ་མདའ་རེད་ཤག་འཕྲུལ་མདའ། འཕྲུལ་གྱི་མདའ། ང་ཚོ་གཏུགས་སུ་འཐེན་ཡ་མ་ཡིན་པ། འདི་ཤིང་འདི་འཕྲུལ་མདའ་རེད་ཤག་འཕྲུལ་མདའ་རེད། འཕྲུལ་མདའ་རེད་ཤག་ངས་འཕྲུལ་མདའ་ཡིན་པ་དེ་ག་ནས་ཤེས་བྱུང་ཟེར་ན། ད་ལྟ་ཀྲུང་དབྱང་གི་ད་ལྟ་བརྙན་འཕྲིན་ལས་ཁུངས་འདིའི་ནང་ལོགས་ནས་གཅིག་བསྟན་གྱི་འདུག་ཀྲུང་ལུགས་ཀྱི་ད་ལྟ་དེ་ཚོ་དང་ད་ལྟ་ཀྲུང་ལུགས་དེ་འདྲ་རྒྱ་རིགས་ཀྱི་ད་ལྟ་རྒྱ་རིགས་བློ་མཐུན་གྱི་དེ་ཚོ་འདིའི་ནང་དུ་དེ་ཚོ་གི་གནའ་རབས་ཀྱི་ཁོ་རང་ཚོ་གི་ག་རེ་ཟེར་ན། དམག་ཆས་ཀྱི་ད་ལྟ་མདའ་ཆས་འདུག་ག་དེ་ཚོར་ཞིབ་འཇུག་བྱེད་འདུག་ཞིབ་འཇུག་བྱས་པ་ཙམ་མ་ཟད་ཁོ་དང་འདྲ་བ་ཆོག་བཟོ་མཁན་འདུག་ག་མུ་མཐུད་ད་རྒྱ་ནག་རྒྱལ་ནང་ནང་དུ་ག་རེ་དེ་ཚོ་ཞིབ་འཇུག་བྱེད་མཁན་ཞེ་པོ་འདུག་གནའ་རབས་ཀྱི་ག་རེ་ཟེར་ན། གཅིག་གི་ད་ལྟ་དེ་ཚོ་གི་མཚོན་ཆ་དེ་ཚོ་ཞིབ་འཇུག་བྱེད་མཁན་ཞེ་པོ་འདུག་ག་གནའ་རབས་མཚོན་ཆ་ཁག་ཅིག་ག་རེ་ཟེར་ན་གྲི་ལྕགས་ངར་ག་འདྲ་ཡོད་མེད་དང་དེ་ཚོ་ཚང་མ་མུ་མཐུད་ཞིབ་འཇུག་བྱེད་མཁན་ཞེ་པོ་འདུག་སྟེ། བོད་རིགས་ལ་ཞིབ་འཇུག་བྱེད་མཁན་རྐང་གཅིག་ཡོད་མ་རེད། ད་དུང་ག་འདྲ་ཡོད་མེད་སྐོར་ཧ་གོ་ཡོད་འགྲོ་མེད་འགྲོ། བསམ་བློ་དེ་འདྲ་གཏོང་མཁན་དེ་སེམས་ཐག་རང་རེད་པ། མུ་ཙུ་ད་ལྟ་མཚོན་ཆ་ཁོ་རང་ལ་ཞིབ་འཇུག་བྱེད་མཁན་ག་རེ་ཟེར་ན་བཞི་པ་དེ་འདྲ་འདུག་དེ་ཕྱིས་སུ་བྱུང་བའི་མེ་མདའ་དེ་རེད། མེ་མདའ་བོད་མདའ་ཞེས་པ་དེ་རེད་ཨ། འོ་དེ་རེད། ད་དེ་མདེའུ་དེ་རིལ་རིལ་རང་རེད། དེའི་མདེའུ་དེ་ག་རེ་ཟེར་ན་འདི་མདེའུ་པ་ཞེས་པ་བྱས་ཨ། ང་ཆུང་ཆུང་སྐབས་ལ་མདེའུ་པ་བཟོ་མྱོང་ཡོད། མདེའུ་ཡང་བཟོ་མྱོང་ཡོད། མེ་མདའ་དེ་འདྲ་ཡོད། རྩེད་མོ་ཡང་རྩེ་མྱོང་ཡོད། ཕ་མའི་རྩ་ལ་རྫས་དེ་རྐུ་མ་བརྒྱབ་བྱས་ནས་དེང་དུས་ཀྱི་ཀ་ཏོ་དེ་ནང་བཟོས་བྱས་ནས་འདྲ་མི་འདྲ་བྱེད་མྱོང་ཡོད་ད་ག་འདྲ། འོ་དེ་འདྲ་བྱེད་མྱོང་ཡོད། ད་དེ་ངས་རྒྱུས་ཡོད་ཨ། འདི་དེ་ནི་རྒྱ་མའི་ཡ་གི་འགྲེམས་སྟོན་ཁང་དུ་ཡོད་བསྡད་རྒྱུ་གི་ག་རེ་ཟེར་ན་ནི་དེ་ཚོ་རེད་འདུག་ཨ། ཕལ་ཆེར་འདི་དབུས་གཙང་ཡུལ་ནང་དུ་དར་བསྡད་རྒྱུ་གི་དམག་ཆས་དང་ལ་སོགས་པ་དེ་ཚོ་ཡིན་པ་འདྲ་འདུག་ཨ། དེ་ནས་འདི་ཆབ་མདོ་མ་གི་གྲོང་ཁྱེར་ནང་དུ་ཡོད་བསྡད་རྒྱུ་གི་འགྲེམས་སྟོན་ཁང་དེ་ལ་འདུག་འདི་ཁམས་པའི་གི་དམག་མི་ཡིན་པ་འདྲ་འདུག་ཨ། འདུག་ཟེར། འདི་མ་གི་ཆབ་མདོ་གི་འགྲེམས་སྟོན་ཁང་དེ་ལ་འདུག་ཨ། འདི་ཆས་དེ་ཚོ་འདྲ་གི་མི་འདུག་ཨ། ཡིན་པ་ཙམ་མ་ཟད་འདིའི་ནང་དུ་ག་འདྲ་ཟེར། ཨོ་དེ་རིང་འདི་མཚོན་ཆ་བྱོས་པས་ནི། ཨོ་ད་མཚོན་ཆ་དེ་ཞུ་བ་དེ་ཨ། ཆབ་མདོ་མ་གི་ཡོད་བསྡད་པའི་གྲི་ཞིག་འདུག་ཨ། འདི་འདྲ་གི་མི་འདུག་ཨ། མཚོན་ཆ་དེ་འདྲ་གི་མི་འདུག་དེ་ནས་ངས་རྒྱལ་ནང་གི་ག་རེ་ཟེར་ན་ད་ལྟ་ཀྲུང་གོའི་ཉེ་རབས་ཀྱི་ག་རེ་ཟེར་ན་འགྲེམས་སྟོན་ཁང་དེ་ཚོ་དང་ལྷག་པར་དུ་ད་ལྟ་ག་རེ་རེད་ཟེར་ན་འགྲེམས་སྟོན་ཁང་མང་པོ་ཅིག་ལ་ཡ་མཚོན་ཆ་དེ་འདྲ་མང་པོ་ཅིག་བཀྲམ་གནང་ཤག་དེ་ཚོ་ངས་པར་ཅིག་ལེན་པ་ཡིན་ཨ། མུ་ཙུ་དེ་ཚོ་ཡ་པར་དེ་ཚོ་ལེན། དེ་ཚོ་ཡ་ཞིབ་འཇུག་བྱས། དུས་རབས་ལོ་རབས་ག་ཚོད་རེད། མཚོན་ཆ་དེ་ལོ་རབས་ག་ཚོད་དུས་རབས་ག་ཚོད་ནང་དུ་ཐོན་པ་རེད། འོ་དེ་འདྲ་ཚོ་ད་དེའི་ག་རེ་ཟེར་ངས་ཕལ་ཆེར་ཁྲིན་ཏུའུ་མ་གི་ཡ་ད་ལྟ་དེ་ཝུ་ཧོ་སི་ཟེར་དེའི་ནང་དུ་ཡ་རྒྱལ་རབས་གསུམ་ཀྲུའུ་ཀེ་ལེག་འདུག་ག་འོ་དེའི་ནང་ང་དེ་སྔོན་ལ་ཡ་པར་རྒྱག་བཅུག་མི་འདུག 2019ལོ་དེ་ལ་ཡ་ག་རེ་ཟེར་ན་ང་མ་གི་ཅིག་སླེབས་བྱུང་ཕྱིན་པ་ཡིན་པ་ན་དེ་ཡ་བཏང་གི་འདུག་པར་རྒྱབ་ནས་གལ་སྲིད་མི་འདུག་དེ་དུས་ཡང་ངས་དེ་ཚོ་པར་དེ་ཚོ་ལེན་བྱས། འོ་དེ་དུས་སྐབས་དེ་དུས་མུ་ཙུ་གི་ག་རེ་ཟེར་མཚོན་ཆ་འོ་ད་འདི་འདྲ་འདྲ་མི་འདྲ་དེ་འདྲ་འདུག་ཨ། འོ་དེ་འདྲ་འདུག་འོ་དེ་ཚོ་པར་རྒྱབ་ནས་ངས་མུ་མཐུད་ད། རྒྱལ་རབས་གསུམ་གྱི་སྐབས་ལ་ཆ་བཞག་པ་ན་མཚོན་ཆ་ག་འདྲ་ག་འདྲ་འདུག་གོ་འོ་ད་དེ་ཚོའི་ཐོག་ལ་ག་རེ་ཟེར་ན་ལྟ་གི་རེད། དེ་འདྲ་ཡིན་ཨ། ད་མུ་ཙུ་མཚོན་ཆ་དེ་ཚོ་ག་རེ་ཟེར་ན་ས་འོག་ནས་ཐོན་དེ་ཡོད་མཚོན་ཆ་དེ་ཚོ་ཡར་ཉར་དེ་ཚོ་ལ་ཞིབ་འཇུག་གནང་གི་འདུག་ཨ། སྐབས་དེ་དུས་ཚོད་མཚོན་ཆ་ག་འདྲ་ག་འདྲ་ཡིན། མཚོན་ཆ་དེ་ཚོ་རྒྱུ་ཆ་ག་རེ་ག་འདྲ་ཡིན་པ། འོ་ད་དེ་འདྲ་བྱེད་ཀྱི་འདུག་འོ་ད་དེ་འདྲ་དེ་འདྲ་འདུག་དེ་ནས་ཀྲུང་གོའི་ཉེ་རབས་ཀྱི་འགྲེམས་སྟོན་ཁང་དེ་ཚོ་ལ་ཡ་ཨ་ནི་མཚོན་ཆ་དེ་ཚོ་བཞག་ཤག་ཨ། གྲི་དེ་ཕལ་ཆེར་ཟ་གི་གི་གྲི་གི་གྲི་མེད་འདྲ་ས་དང་པོ་ཡ་གི། ཨོ་དེ་མེད་འདྲ་ས་གི་འདུག་ཨ། དེ་ཕལ་ཆེར་འདི་མེད་འདྲ་བསམ་གི་འདུག་ཨ། དེ་ནས་བྲིས་ད་མི་འདུག་ཁོ། མིང་ག་རེ་ཡིན་མིན་བྲིས་མི་འདུག་ཨེ་ཕལ་ཆེར་དེ་བལྟས་ན་གློག་བརྙན་དེ་ཚོ་བལྟས་དུས་དེ་མེད་འདྲ་ས། ཨ་ནི་དེ་ཚོ་ག་རེ་རེད་ཟེར་ན་དེ་ནི། ང་ཚོ་གི་དེ་ནི་八路军དང་新四军ལ་སོགས་པ་ཁོང་ཚོ་གི་བེད་སྤྱོད་གནང་མྱོང་ཡོད་པའི་ག་རེ་ཟེར་ན་མཚོན་ཆ། འོ་དེ་ཚོ་རེད་ཤག་འོ་དེ་ཚོ་རེད་ཤག་འོ་དེ་ནས་ག་རེ་ཟེར་ན་ཨ་ནི་དེ་ཚོ་རྒྱ་ཡིག་ཡོད་པ་དེ་འདྲ་འདུག་ག་འོ་དེ་ཚོ་དེ་ཚོ་གི་ག་རེ་ཟེར་ན་བེད་སྤྱོད་གཏོང་མྱོང་ཡོད་པའི་མཚོན་ཆ། འདི་ཆབ་མདོ་གི་མ་གིའི་འགྲེམས་སྟོན་ཁང་ན་ཡོད་བསྡད་པའི་ཨ་ནི་ག་རེ་ཟེར་ན་ཨ་ནི་འདི་མཚོན་ཆ་དེ་རེད་ཤག་གྲི་དེ་རེད་ཤག་གྲི་རིང་པོ་ཞེ་པོ་འདུག་ག་འོ་ད་དེ་འདྲ་ཤག་འདི་ལ་ཐོན་པའི་ཨ་ནི་ག་རེ་ཟེར་ན་མཚོན་ཆའི་དོན་དུ་མང་པོ་ཞིག་འདུག་དེ་ཨ་ལ་འདུག་ཤག་ཨ། འདུག་ཟེར། ད་གང་ལྟར་ཡང་ག་རེ་ཟེར་ན་ད་མུ་ཙུའི་ངོས་ནས་ཆ་བཞག་ཀྲུང་ལུགས་གསོ་རིག་ལ་སོགས་པ་དང་རྒྱལ་རབས་རྒྱ་ནང་གི་ག་རེ་ཟེར་ལོ་རྒྱུས་དེ་ཚོ་ནས་དམག་ཆས་དེ་ཚོ་དང་དེ་ཚོ་གི་ཆ་བཞག་པ་ཡིན་ན་དེང་དུས་ཞིབ་འཇུག་བྱེད་མཁན་མང་པོ་འདུག་ཨ། ཞིབ་འཇུག་བྱེད་མཁན་མང་པོ་འདུག་ད་བོད་ལ་ཆ་བཞག་དུས་ད་ཞིབ་འཇུག་བྱེད་མཁན་རྐང་ཆད་ཡོད་མ་ད་ད། ང་རང་གིས་མཐོང་མ་སོང་ཨ། འོ་ད་འདིར། ད་ནི་དེ་རིང་འདིའི་ནང་དུ་བཤད་དེ་སྨན་ཡིག་ནང་དུ་བཤད་ཡས་དེ་གཙོ་ཆེ་ཤོས་ག་རེ་ཟེར། སྨན་ཡིག་གློ་བུ་རྨ་ཡི་གནད་དོན་བཤད་དུས་ཟེར་ན་ང་ཚོས་ངེས་པར་དུ་ཤེས་དགོས་པའི་གནད་དོན་གཅིག་གློ་བུ་རྨ་ལ་དབྱེ་བ་གཉིས། རིགས་ཀྱི་དབྱེ་བ་དང་གནས་དབྱེ་བ་རེད་དེ། འདིའི་ནང་ལོགས་ནས་ཀྱང་ག་རེ་ཟེར་ན་ཨ་ནི་ང་ཚོ་གི་དེ་རིགས་ཀྱི་དབྱེ་བ་ཟེར་ན་ཤེས་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཟེར་ན་ང་འདི་མ་བསྡུ་བསྡུ་མ་གཏོགས་ཞུ་གི་མེད། ཡིན་ནའི་ཡིན་གཅིག་མིན་གཅིག་ལས་དང་པོ་བ་གཅིག་ངོས་ནས་བྱས་ན་སྨན་ཡིག་ང་ཚོ་སྡུག་ཤོས་ག་རེ་ཟེར་ངས་རྟག་པར་དུ་བཤད་ཀྱི་ཡོད། ང་ཚོ་ད་ལྟ་ལག་ལེན་དུ་འཁྱོལ་གྱི་མི་འདུག་ང་ཚོ་ཧ་གོ་གི་མི་འདུག་ཧ་མི་གོ་རྒྱུ་མཚན་དེ་ཁྱེད་རང་གི་བརྡ་ཆད་ཁོ་རང་ཤེས་མི་འདུག་ས་ལ། བརྡ་ཆད་ཁོ་རང་ཨ། ད་སྡུག་ཤོས་ལ་ཡང་སྨན་ཡིག་རིགས་དབྱེ་བ་བརྒྱད་དེ་ཤེས་དགོས་ཀྱི་འདུག་པགས་པ་བཤུས་པ། གཤགས་པ། བཅད་པ། རྣམ་པར་བཅད་པ། རབ་ཏུ་འཕྱང་བ། ལྷུང་བ། གྲུམ་པ། ཕུག་པ། རེད་པ། འོ་དེ་གས་བརྒྱད་ཡོད་རེད། རྒྱུན་དུ་ནས་ང་ཚོས་བརྡ་ཆད་དེ་གས་བརྒྱད་ནས་བེད་སྤྱོད་ག་ཚོད་བྱེད་ཀྱི་ཡོད། བེད་སྤྱོད་མང་ཤོས་ག་རེ་བྱེད་ཀྱི་ཡོད། ཕལ་ཆེར་བེད་སྤྱོད་མང་ཤོས་བྱེད་མཁན་དེ་ག་རེ་ཟེར་ན། ཐོག་མར་ཧྲའོ་ཧྲུའུ་ཞེས་པ་དེ་རྒྱ་སྐད་ནས་བོད་སྐད་ལ་བསྒྱུར་མཁན་གྱི་མཁས་དབང་དེ་ཡིན་པ་འདྲ། མཁས་དབང་དེས་བེད་སྤྱོད་བྱེད་རྒྱུ་གི་བརྡ་ཆད་དེ་རེད་ཤག་གཤགས་ཞེས་པ་དེ་ཡིན་པ་འདྲ། ད་གཤགས་བཅོས་ཞེས་པ་དེ། རེད་པ། ཧྲའོ་ཧྲུའུ་ཞེས་པ་དེ་ཚུར་རྒྱ་སྐད་ནས་ཚུར་ག་རེ་བསྒྱུར་འདུག་ག་ཟེར་ན། གཤགས་བཅོས་སུ་བསྒྱུར་འདུག་ག་འོ་དེ་ཡིན་པ་འདྲ། ད་དེ་ལྟར་ངོས་ནས་བྱས་ན་གཤགས་ནས་བཅོས་པ་མ་རེད་པ། ཚང་མ་གཤགས་ནས་བཅོས་པ་མ་རེད་ད། རེད་པ། ཨ་ནི་བཅད་ནས་བཅོས་པ་རེད་ག་ད། ཡིན་ན་ཡང་ད་ལྟ་ག་རེ་ཟེར་ན། ད་ལྟ་ང་ཚོ་གི་མགོ་ལ་ཧྲའོ་ཧྲུའུ་བྱས་པ་ཡིན་ན། རྒྱ་སྐད་ཡིན་ན་འཇུག་མ་སོང་བ། ད་རྒྱ་སྐད་མགོ་ལ་ཧྲའོ་ཧྲུའུ་བྱས་པ་ཡིན་ན། སྐེ་ལ་ཧྲའོ་ཧྲུའུ་བྱས་པ་ཡིན་ན། བྱང་ཁོག་ཧྲའོ་ཧྲུའུ་ཚང་མ་ག་རེ་ཟེར། གཤགས་བཅོས་གཤགས་བཅོས་གཤགས་བཅོས། ཤེས་དེ་འདྲ་རེད་མི་འདུག་ག་ང་ཚོས་མགོ་ལ་ཧྲའོ་ཧྲུའུ་བྱས་སོང་། ང་ཚོའི་རྒྱུད་ནང་དུ་ཤ་བྲལ་རུས་གསོ་གསུངས་འདུག་ཤ་བྲལ་རུས་གསོ་གསུངས་འདུག་སྔོན་ལ་ཡ་ཤ་བྲལ། དེ་ནས་རུས་པ་གསོ། ཨ་ནི་ཤ་ལ་བྲལ་ལུགས་བྲལ་སྟངས་འདུག་ཚང་མ་གསུངས་བཞག་འོ་དེ་འདྲ་རེད། ད་དེ་ནས་བཤུས་གཤགས་བཅད་རྣམ་པར་བཅད་རབ་ཏུ་འཕྱང་ལྷུང་གྲུམ་ཕུག་སུ་ཡོད་རེད་ཨ། ཡིན་ནའི་ད་གིན་ནས་བརྡ་ཐོ་བྲིས་དུས་རང་བཞིན་འཆི་བ་མེད་དེ་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། དེ་ཚོར་གོ་རྒྱུ་ག་རེ་འདུག་ག་ཟེར་ན། པགས་པ་བཤུས་པ་ལས་ཤ་ག་རེ་ཤ་གཤགས་པ་ཉེན་ཆེ་བ་རེད། ཤ་གཤགས་པ་ལས་བཅད་པ་ཉེན་ཆེ་གི་རེད་པ། བཅད་ན་རྩ་བཅད་ཤ་བཅད་རེད་པ། ཉེན་ཆེ་གི་རེད། བཅས་པ་ལས་ནི་རྣམ་པར་བཅད་པ། རྣམ་པར་བཅད་པ་སོགས་རུས་པ་ལ་མ་ཐུག་བར་དུ་བཅད་པ་དེ་རྣམ་པར་བཅད་པ་སོགས་དེ་ཉེས་བྱས་རེད་པ། རྣམ་པར་བཅད་པ་ལས་ནི་ག་རེ། རབ་ཏུ་ཅང་ཅང་ཀྲུ་ཀྲུ། ཨམ་ཅོག་ལ་ཚོས་ཅིག་ཕོག་ཅིག་ནུར་ཅང་ཅང་ཀྲུ་ཀྲུ་ཤ་ཁམ་ཙམ་ལས་པ། རེད་པ། མཛུབ་གུ་གཅིག་ལ་ཚོས་ཕོག་དེར་པགས་པ་ཏོག་ཙམ་མ་གཏོགས་མ་ཅང་ཅང་འོ་དེ་རབ་ཏུ་འཕྱང་རེད་པ། ད་ཉེས་བྱས་རེད་པ། འཕྱང་བ་དེ་ནི་ལྷུང་ན་ཉེས་བྱས་རེད་པ། ཁྱེད་རང་གི་སྣ་ཁུག་དེར་ཊི་ཤུ་སྣ་ཁུག་རྩེ་མོ་ཏོག་ཙམ་མར་ཟགས་ན་ཨེ་བེ་ཨེ་བེ་བསམ་རེད་པ། ཁོ་ལྷུང་ན་ཉེས་བྱས་རེད་པ། ད་ལྷུང་བ་ལས་ནི་ག་རེ་ཉེས་བྱས་པ་རེད་ཟེར། གྲུམ་ཞེས་པ་དེ་རེད་ད། གྲུམ་ཞེས་པ་དེ་རུས་པ་དུམ་བུ་མང་པོ་ཕྱིན་བསྡད་རྒྱུ་དེ་རེད། རུས་པའི་ངོས་ནས་བྱས་ན། རུས་པ་དུམ་བུ་མང་པོ་ཕྱིན་ན་བྱེད་ཡ་མི་འདུག་རྐང་པ་ཡིན་ན་བཅད་རྒྱུ་རེད། ཐབས་ཤེས་མི་འདུག་ཤའི་ངོས་ནས་བཤད་ན་ཤ་རྫོགས་ཟེར་རེད། གྲུམ་ཞེས་པ་དེ་ཤའི་ངོས་ནས་ཤ་རྫོགས་ཟེར། ངས་ཁྱོད་རོ་ར་ཅིག་རྫོགས་དགོས་པས་ཟེར་མི་འདུག་གས། ཨོ་དེ་འདུག་ཟེར་བ། ད་དུང་ཁ་ཅིག་ག་ཟེར། ངས་ཁྱོད་ང་ཚོ་གཙང་ལུང་པར་འདུག་ཟེར་ད། ངས་ཁྱོད་ཤ་ཅི་རུས་ཅི་བཟོ་དགོས་པས་ཟེར་ད། ཤ་ཕྱེ་མ་དང་རུས་པ་ཕྱེ་མ་གཏོང་དགོས་པས་ཟེར། ངས་ཁྱོད་རོ་ཅང་བཟོ་དགོས་པས་ཟེར་བ་ད་ག་ད། དེ་བཟོ་དཀའ་བ་རེད་པ་ད། རེད་པ་ལ། དེ་ནས་ཐ་མ་ཐ་མ་དེ་ཕུག་པ་ཞེས་པ་ཅིག་ཡོད། ཕུག་པ། ཕུག་པ་ག་རེ་ཕུག་པ་རེད་ཟེར་ན། དྲན་པ་ཕུག་པ་རེད་པས། ཨམ་ཅོག་ཕུག་པ་རེད་པས། རེད་པས། དེ་མ་རེད། དེའི་ཕུག་པ་དེ་ག་ཟེར། ཀླད་པ་ཕུག་པ་དང་བྱང་ཁོག་ཕུག་པ་རེད། དེ་འདྲ་དེ་འདྲ་ཡོད་དུས་གཅིག་གི་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ག་རེ། ཉེས་ཆེ་བ་ཞིག་དེ་རེད། འོ་ད་འདི་དང་འདི་འདྲ་བ་ཡོད་རེད། ད་དེ་དེའི་དེ་ཙམ་བྱས་ག་ད་རིགས་ཀྱི་དབྱེ་བ་བརྒྱད་དེ་ཤེས་རེད། འདི་ང་རང་རང་ཐུག་བསྡད་རྒྱུ་ནད་པ་ཡིན་ད་ང་ཚོ་ངོ་ཤེས་པ་ཅིག་རེད། གློ་ཁུག་གི་ད་ལྟ་བཏང་གི་རེད། དེ་བཏང་བྱས་ནས་ཨ་ནི་ཤེས་ལ་མ་ཤེས་བཏང་བྱས་ནས་ཨ་ནི་འཁྱག་པ་ག་སླེབས་དུས་ཟེར་ནས་ས་དྲེག་དེ་རྒྱབ་བྱས་ནས་ཏར་སྐོར་ར་རྒྱབ་བྱས་ནས་ཨ་ནི་གཏུག་ཟེར། པད་མའི་སྒང་དེ་རེད་འདུག་བ། ཚེམ་བུ་22རྒྱབ་ཡོད་ཨ། འོ་དེ་སྨན་ཁང་རོགས་པ་བྱས་ཟེར། ང་རང་རང་ཡོད་ད་དེ་ཚེམ་བུ་བར་འོ་གང་ག་རྒྱབ་བྱས། ལམ་སང་དེ་པར་ཅིག་རྒྱབ་པ་བྱས། ཞུ་གི་ཡ། ང་ཚོ་དེ་བཅད་པའི་རྣམ་པར་བཅད་པ། དེ་ཡ་བཅད་པའི་མ་རེད། ད་དེ་བཅད་པའི་མ་རེད། དེ་ང་དེ་གྲོང་དེ་ཤང་གྲོང་གི་སྨན་པ་ཚོ་ལ་ཟབ་སྦྱོང་འཛིན་གྲྭ་བྱས་སློབ་མ་ཚོ་ལ་ཡ། སློབ་ཚན་ཁྲིད་ཤག་ཁོང་ཚོས་གཞུག་ལ་ང་ལ་བསྐུར་ཤག་ཨ། ད་དེ་སྐྱོན་ར་ཨ་ཡོད། ནད་པ་ལ་པར་རྒྱབ་ཆོག་གི་ཡིན་ན་ཨ་ནི་གལ་ཆེ་ཨ་ཡོད་བསམ། ད་དེ་བཅད་པའི་མ་ར་ཅིག་ཡིན་ཨ། བཅད་པའི་མ་ར་ཅིག་ཡིན། ད་དེ་ཡིན་ན་ཡང་ག་རེ་ཟེར་ན་ད་དེ་ཡང་གཤག་བཅོས་བྱས་དེ་བྱེད་རྒྱུ་རེད་བ། དེ་ནས་འདི་ང་ཚོས་འདི་གཙོ་བོ་སློབ་ཕྲུག་ཚོ་ངོ་སྤྲོད་བྱས་ད་ལྟ་གོ་འཛིན་དུ་གྱུར་ཏོ་འདིའི་མིང་ལ་ཡང་ག་རེ་ཟེར་གྱི་ཡོད་མེད་འོ་ད་འདི་བཤད་ཀྱི་ཡོད་ཨ། ད་དེ་ནས་རྨ་ཆེན་ནང་ལ་ནང་དོན་ཁག་གཅིག་གཉིས་ཅིག་འདུག་བྱས་ང་དེ་རིང་གཅིག་གཉིས་བཤད་བསམ་སོང་ར་ཞིག་འདུག་ཨ་ལ། དེ་རིང་ང་ཚོ་དུས་ཚོད་དེ་མང་པོ་མེད་ཙ་ན་ཨ་ནི་ངས་ད་ལྟ་འདི་ནས་དོན་དག་གཅིག་གཉིས་བཤད་ཀྱི་འདུག་བསམ་འདུག་དོན་དག་གཅིག་གཉིས་བཤད་ན་འདི་དཔེ་མཚོན་ཙམ་ཅིག་ཡིན་ད་མ་གཏོགས་གཞན་དག་གང་ཡང་མེད་ཨ་ལ། གང་ཡིན་ཟེར་ན་ང་ཚོས་ད་ལྟ་འདི། ད་ཡང་ང་ཚོ་འདི་རེད་ད། ང་ཚོ་ག་ད། དགེ་འོས་རྐང་འཛིན་འཛིན་གྲྭ་ཟེར་ནས་བསམ་བཏང་ད་ཡང་ངས། ང་ཚོའི་མིང་འདི་ང་ཚོའི་དེ་རིང་གི་ཟབ་སྦྱོང་འཛིན་གྲྭ་འདི་ལས་དགེ་འོས་རྐང་འཛིན་འཛིན་གྲྭ་ཟེར་དུས་ཧྲི་ཙི་གུ་གན་བེ་ཞུ། འོ་ཡ། གུ་གན་ཧྲི་ཙི་བེ་ཞུ་ཟེར་ནས་རེད། ཧྲི་ཙི་གུ་གན་བེ་ཞུ། འོ་འདི་ལས་བསམ་བཏང་དུས་ཟེར་ནས་འདི་ཡང་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གི་ད་ལྟ་ཅིག་སློབ་གསོ་སློབ་ཁྲིད་ཀྱི་ད་ཨེ་འདྲ་འདི་དགོངས་པ་ཡིན་ནའི་རེད། འདི་ག་འདྲ་ཅིག་རེད་འདུག་བ། དེ་དཔེ་མཚོན་ཙམ་ཅིག་ཞུ་ཡས་ཅིག་ཡིན་ཨ། དཔེ་མཚོན་ཙམ་ཞོར་ལ་ཡང་ནང་དོན་གཅིག་གཉིས་ཅིག་ཡང་ག་རེ་ཟེར་ན་ཤེས་པ་བྱས་ཏེ་དེ་འདྲ་ཅིག་ཡིན། ང་ཚོས་ད་ལྟ་ག་རེ་གསུང་གི་འདུག་ག་ཟེར་ན། ད་ལྟ་རྨ་ཆེན་གསོ་བའི་སྐབས་ལ་ཡ། གནས་ལ་གཉན་པ་གནས་ལ་སོང་དང་མ་སོང་བརྟག་པ་ཟེར་ཡོད་རེད་ཨ། སོ་དཀར་ལ་བརྟག་པ་དང་གཉན་པ་སོ་དཀར་ལ་བརྟག་པ་ཞེས་པ་ཞིག་དེ་ནས་ག་རེ་གཉན་པ་གནས་ལ་སོང་མ་སོང་བརྟག་པ་ཞེས་པ་ཅིག་ཡོད་རེད། དེ་ནས་རེད་མ་རེད་བརྟག་པ་ཟེར་རྣམ་པ་གསུམ་ནང་ལོགས་ནས་སོ་དཀར་ལ་དེ་བཤད་ཀྱི་མེད་ནས་གཉན་པ་གནས་ལ་སོང་དང་མ་སོང་ཞེས་པ་འདིའི་ནང་ལོགས་ནས་གཉན་པ་གནས་བདུན་དེ་ཚུར་བཏོན་བྱས་ནས་ང་དཔེ་མཚོན་རབ་ཏུ་ཞུ་གི་ཡིན་སོ། བྱས་ཙང་འདི་དགེ་འོས་ཀྱི་སྲིད་པ་དགེ་འོས་ཀྱི་རྐང་འཛིན་མི་སྣ་ཞིག་ཡིན་པ་ཡིན་ན་འོ་དེ་ཚོ་ལ་ཡ། ཨ་ནི་རྗེ་བཙུན་གཡུ་ཐོག་པའི་སློབ་གསོ་སློབ་ཁྲིད་ཀྱི་དགོངས་པ་དེ་ག་འདྲ་རེད། ཆུ་ཚད་དེ་ག་འདྲ་ཅིག་ལ་གསུངས་བྱས་གསུང་གི་འདུག་འོ་དེ་ཤེས་དགོས། ང་ཚོས་ད་ལྟ་ག་རེ་ཟེར་ན། ཅིག་སློབ་ཆུང་སློབ་གྲྭ་ལ་ཡང་དཔེར་ན་ཨང་རྩིས་ག་རེ་ལབ་ཀྱི་འདུག་རེད་བ། སློབ་ཆུང་སློབ་གྲྭ་ལ། འབྲིང་རིམ་སློབ་གྲྭ་ལ་ཨང་རྩིས་ག་འདྲ་ལབ་ཀྱི་འདུག་འོ་མཐོ་རིམ་སློབ་གྲྭ་ལ་ག་འདྲ་ལབ། ཨང་རྩིས་སློབ་ཚན་ག་འདྲ་ལབ་ཀྱི་འདུག་དེ་ནས་སློབ་གྲྭ་ཆེན་མོ་སླེབས་ཀྱི་འདུག་ཨང་རྩིས་ག་འདྲ། འོ་དེ་དང་གཅིག་པ་གཅིག་རྐྱང་རེད། རེད་བ། ཞའོ་ཤེ་སྐབས་ལ་ཡིད་ཅག་དང་ཨར། འོ་ད་དེ་ལ་གཅིག་གཅིག་གཅིག་དང་གཅིག་བསྡོམས་ནས་གཉིས་ཟེར། འོ་ད་དེ་རེད། རེད་པ། ད་དེ་ནས་ཡ་ཡ་ཡ་ཅེས་གོམ་སྟབས་བསྒྱུར་རེད། གཉིས་གཅིག་གཉིས། གཉིས་གཉིས་གསུམ། གཉིས་གཉིས་གཉིས་དེ། གཉིས་གཉིས་བཞི། གཉིས་གསུམ་དྲུག་འོ་དེ་ནས་ཡ། དེ་ནས་ཡ་ཡ་ཡ་ཅེས་ནས་ཨ་ནི་དེ་འདྲ་ཡ་ཁོག་རྩིས་རྒྱག་ཤུགས་ཆེན་པོ་དེ་རེད་ལབ་ཀྱི་རེད། བྱས་ཙང་ང་ཚོས་ཀྱི་ད་ལྟ་ལས་དང་པོ་གི་སློབ་མ་ཚོ་ལ་ཡ་གྲུབ་པ་ལེའུ་བཤད་པའི་སྐབས་ལ་གཉན་པ་གནས་ག་རེ། གཉན་པ་གནས་བདུན་རེད། ཤ་གནད་སྐྲངས་ཤིང་རུས་གནད་ན་ཟུག་ཆུ་རྒྱུས་གནད་ནི་འབྱར་བར་བྱེད་པ། རྩ་ཚིག་དོན་སྣོད་ནང་གི་ཚོགས་འདུ་བྱེད། རྩ་ཚིག་དོན་སྣོད་ཚོ། རེད་པ། གཉན་པ་རྣམས་ལ་ཤ་ཚིལ་རུས་པ་དང་ཆུ་རྒྱུས་དང་རྩ་ཡི་གནད་དང་བདུན། གྲངས་ཀ་བདུན་དེ་ལབ། དེ་ནས་ག་རེ་རེད་ཟེར་ན། བདུན་དེ་ན་ལུགས་ན་སྟངས་ག་རེ་རེད་ཟེར་ན། ཤ་གནད་སྐྲངས་ཤིང་རུས་གནད་ན་ཟུག་བྱེད། ཆུ་རྒྱུས་གནད་ནི་འབྱར་བ། རྩ་ཚིག་དོན་སྣོད་ནང་གི་སོ། འོ་དེ་རྒྱག་ཚད་རེད། དེ་དུས་ཟེར་ན། སློབ་ལོ་ད་ལྟ་ལྟ་ཞོག་དངོས་ཚན་སློབ་མ་ལོ་དང་པོ་དེ་ལ་འདི་ཤེས་ན་ཁྱེད་རང་རྒྱག་ཚད་རྟག་པ་རྒྱག་གི་ཚད་ལ་སློབ་གྲྭ་ལོ་ཆེན་དགུན་ཁའི་གུང་སེང་བཏང་ཕྱིན་ན་འགྲིག་རེད་ཟེར་ཨ། ད་དེ་ནས་ཡར་ནས་སློབ་ལོ་གཉིས་པ་དང་རྟགས་ཡི་རྟགས་རྟགས་སུ་རྟག་པ་དེ་རེད། དེ་ནས་འགྲིག་མ་རྟགས་ལ་ཡ། ད་དེ་ནས་ག་རེ་རེད་ཟེར་ནད་ཐོག་སློབ་ཚན་ལབ་དགོས་རེད་བ། ནད་ཐོག་སློབ་ཚན་ལབ་དུས་ཙམ་ད་ཁྱེད་རང་ཤ་གནད་སྐྲངས་པ་གཅིག་པོ་འགྲིག་གི་མ་རེད་ད། འོ་དེ་རེད། ཡན་ལག་རྨའི་སྐབས་ཡན་ལག་རྨའི་སྐབས་དུ་བཤད་པའི་གི་ས་ན་རྨ་ཆེན་གསོ་བའི་སྐབས་ལ་ག་རེ་གསུངས་འདུག་ཤ་གནད་སྐྲངས་ཤིང་བྱེར་ལ་འགྲོ་བ་ཡིན་གསུངས་ད། ད་དུང་། ཤ་གནད་སྐྲངས་པ་མ་ཟད་སྐྲངས་པ་ཆེ་རུ་ཆེ་རུ་ཆེ་བ་ཙམ་མ་ཟད་སྐྲངས་པ་ཁ་ཅིག་སྐྲངས་པ་ཙམ་མ་ཟད་ན་ཟུག་ཆེན་པོ་བཏང་པ་དེ་ལ་ཡ། ཁྲོ་བ་ཟེར་ལབ་པ་རེད། རེད་པ། ལྷག་པར་དུ་དེ་རིང་འདི་ན་དཔེ་མཚོན་གཉིས་བཤད་ཀྱི། རུས་ནད་ན་བ་ཟེར། རུས་ནད་ན་བ་ཙམ་མ་རེད་ད་ལ། རུས་ནད་ན་བ་ཙམ་མ་ཡིན་པ་ཅིག་ད་དེ་དཔེར་ན། དེང་དུས་ཀྱི་ནི་འབྲིང་རིམ་སློབ་གྲྭར་སླེབས་པ་ཡིན་ན། ད་ནི་ཞའོ་ཤོས་ལ་དཔེར་ན་ཤེས་ནད་བཀྲ་ཤིས་རུས་ནད་ན་ཚུལ་ཅིག་སླེབས་པ་བྱས། འབྲིང་རིམ་སློབ་གྲྭའི་སྐོར་སླེབས་པ་ན་ངས་ག་རེ་ལབ་པ་རེད་ཟེར། རུས་ནད་ན་ཞིང་རུས་རྩ་སྐུམ་པོར་སྐྱེས་ཟེར་ལབ་པ་རེད། ད་དེ། དེ་བཤད་ན་འགྲིག་པ་རེད། ད་འབྲིང་རིམ་སློབ་གྲྭའི་སྐབས་བྱས་ཙང་རྨ་བྱའི་སྐབས་འདི་ཙམ་མ་གཏོགས་གསུང་གི་མ་རེད། འདི་ཙམ་གསུངས་བྱས་གཡུག་བཞག་པ་རེད། ད་རྒྱུན་ནས་གསུང་གི་མ་རེད། གོང་མ་སྐྱེས་མ་ཟེར་དུ་འདུག་པ། གོང་མ་སྐྱེས་མ་བྱང་ཁོག་སྐབས་ལ་རྒྱུན་ནས་གསུང་གི་མ་རེད། ད་དེ་ནས་ཕར་ཚུར་བཞག་པ་རེད་ད། ད་དེ་ནས་རྒྱུན་ནས་གསུང་གི་མ་རེད་ད། དེ་ནས་འོ་དེ་ཡ་རྩ་ནད་དེ་ཞུས་པ་དེ་ཡང་ག་རེ་ཟེར་ན། རྩ་ནད་རྩ་རྩ་སྐྱེ་ཞིང་འདུ་བ་འཁྲུགས་གསུངས། རྩ་ནད་ཀྱིས་ཤི་གི་རེད་གསུངས། ཤི་རེད། ཤི་ཡས་རྒྱུ། གྲུ་པ་ཀླུ་གཡས་ཀྱིས་ཤི་གི་རེད། ཤི་ཡས་རྒྱུ་མཚན་ག་རེ་ཟེར་ན། ཁྲག་མང་དུ་ཤོར་ནས་ཤི་གི་རེད་ཟེར། ད་དེ་གཏན་འཁེལ་རེད་པ་མིན། རེད་པ། རྩ་ནས་ཁྲག་མང་དུ་ཤོར་ན་གང་ཟག་ཅིག་པ་ཁྲག་བོངས་ནས་ཤི་རྒྱུ་རེད། དེ་ཤི་གི་རེད་གསུངས། ཡིན་ན་ཡང་ལམ་སང་ཤི་བ་དང་ལམ་སང་མ་ཤི་བ་ཁག་གཉིས་ཡོད་དུས། ཁ་ཅིག་ལ་རྩ་ནས་ཁྲག་ཤོར་ནས་ཨ་ནི་རྩ་ནད་རྩ་རྩ་སྐྱེ་ཞིང་འདུ་བ་འཁྲུགས། ཁྲག་ཤོར་བ་ཙམ་མ་ཟད་རྩ་རྩ་སྐྱེ་གི་རེད་ད། རྩ་རྩ་སྐྱེས་སོང་ན་ཨ་ནི་ག་རེ་ཟེར་ན། ཁྲག་ངན་སྐྱེས་བྱས་ནས་འདུ་བ་འཁྲུགས་པ་དང་། འདུ་བ་ག་འདྲ་བྱས་འཁྲུགས། ཁྲག་ངན་ལུས་ལ་བྱེད་བྱས་ནས་ཨ་ནི་བྱེར་ཞེས་པའི་ན་ཚ་དེ་སྐྱེ་གི་རེད་པ་ཞེས་པའི་རྒྱུ་མཚན་ཐུག་སོང་། དེ་ནས་མར་བྱས་གསུང་གི་མི་འདུག་ཨ། དེ་ནས་མར་བྱས་གསུང་གི་མི་འདུག་ད་འབྲིང་རིམ་སློབ་གྲྭའི་སློབ་ཚན་དེ་ད་དེ་ནས་མཇུག་རྫོགས་པ་རེད། ད་མཐོ་རིམ་སློབ་གྲྭ་སླེབས་དུས་ཟེར་ན་ཨ་ནི་རུས་རྩ་སྐུམ་པོ་ག་འདྲ་བྱས་ནས་སྐྱེ་གི་རེད། རྩ་རྩ་ལམ་སང་འདུ་བ་འཁྲུགས་བྱས་ནས་ག་འདྲ་སྐྱེ་གི་རེད། འོ་མ་གི་ཡན་ལག་མ་གསུངས་པའི་སྐབས་ལ་ཡ། བྱེ་བྲག་གི་རྨ་རྫས་ཟེར། རྨ་རྫས་ཟེར་སོང་། ཡན་ལག་མར་བཏགས་ཡ། ཡན་ལག་རྨ་རྫས་སྐབས་རྨ་རྫས་དེའི་ནང་དུ་གསུངས་དུས་དེ་ནས་ཨ་ནི་གཞི་ནས་ཡང་ག་རེ་གསུངས་རེད་ཟེར་ན། རྩ་རྩ་གསུམ་དང་ལྔ་ལ་དྲག་པོར་སྐྱེ། རུས་རྩ་བདུན་དང་དགུ་ལ་སྐུམ་པོར་སྐྱེ་གསུངས་པ་རེད། ཡ་འདི་གསུངས་ནས་ཡ་རྒྱུན་ནས་གསུང་གི་མ་རེད་ད། ད་སྦས་གཡུག་བཞག་རེད་ད། ད་དེ་ནས་ཕར་བྱས་རྒྱུན་ནས་མ་གསུངས་པ་བྱས་བྱས་གནས་སྐབས་དེ་གནས་ལུགས་ད་དེ་ཁྱེད་ཤེས་ན་ཁྱེད་རང་འགྲིག་པ་རེད་ཟེར། ད་དེ་ནས་ཕར་གསུང་གི་མ་རེད། རྒྱུན་ནས་གསུང་། ད་ནི་ཁྱེད་རང་ཀླད་པའི་སྐོར་ག་རོ་བླུགས་ཚར་ད་ད། ག་རོ་བླུགས་ཚར་བ་རེད་ད། རུས་ནད་ན་གི་རེད། རུས་རྩ་སྐུམ་པོ་སྐྱེ་གི་རེད། སྐུམ་པོ་ག་རེ་སྐྱེ། ད་བདུན་དང་དགུ་ལ་སྐུམ་པོ་སྐྱེ་གི་རེད། རྩ་རྩ་གསུམ་དང་ལྔ་ལ་དྲག་པོ་སྐྱེ་གི་རེད། བྱས་ཙང་ང་ཚོ་རྨས་མ་ཅིག་ཁྲིད་སོང་ན། རྨ་བྱའི་རུས་ཆག་ཅིག་ཁྲིད་སོང་ན། རྨ་བྱའི་རུས་ཆག་རྩ་ནས་ཁྲག་ཤོར། རྩ་ཡི་ཆོད། རྩ་ཡི་ཆོད། རྩ་ཁ་ཤོར། རྩ་ཆོད། ཁྲག་ཤོར། རུས་པ་ཆག་རྨ་བྱའི་རུས་ཆག་རྨ་བྱའི་རུས་ཆག་ཡང་ཁ་ཅིག་གིས་ཡོད་ད། ཕལ་ཆེར་ཁྱིང་ད་བོད་སྐད་ཀྱི་ནང་དུ་ཁྱིང་ང་རང་བོད་སོག་རུ་པ་ཅིག་ཉན་ཐོན་ཡིན་ཙང་ཡང་ཁ་ཅིག་ཡང་ཁྱིང་མེད་ད། ང་ཚོ་ཤེས་ཡིག་ཕྱིའི་ཤེས་ཡིག་ག་རེ་གསུངས་སོང་ན། 开放性骨折 དང་闭合性骨折 དང་། 开放性骨折 གཤག་བཅད་བརྡུང་། འོ། རུས་པ་ཆག་རྨ་ཚུར་ཐོན། རྩ་ཆད། འོ་དེ་འདྲ། ཨ་ནི་རྩ་ནས་ཁྲག་ཤོར་བ་ཡིན་པ་ཡིན་ན། ཁྲག་ཤོར་བ་ཤོར་བ་རང་རེད་དེ། རྩ་ནས་གཞུག་གུ་ག་རེ་རྩ་རྩ་གི་རྩ་རྩ་དེ་ཞག་གསུམ་དང་ལྔ་འགྲོ་བའི་སྐབས་ལ་ཡ་ཨ་ནི་སྐྱེ་བའི་ཉེན་ཁ་ཡོད་རེད། ཡིན་ནའི་དེ་ངེས་པ་གཅིག་ཀྱང་ཡང་མ་རེད། མི་དགོས་རང་བཞིན་ན་ཚོད་ནམ་ཟླའི་ཁྱད་པར་ཡོད་རེད། རུས་རྩ་ཟེར་དེ་རིང་རུས་ཁོག་ཆག་དང་སང་ཉིན་ལམ་སང་རུས་རྩ་སྐྱེ་གི་མ་རེད་གསུངས་པ་རེད་ཨ། རུས་རྩ་ཟེར་དེ་ག་ལེ་ག་ལེ་སྐྱེ་ཡོང་ད། ཨོ་ཁྱེད་རང་གི་ནད་པ་རུས་སྨན་ཁང་དུ་རུས་དཔེར་ན་རུས་པ་ཆད་ཀྱོག་ནད་པ་ཅིག་ཉལ་པ་ཡིན་ནའི་སང་ཉིན་རྩ་བལྟས་པའི་ཚེ་ཆུ་བལྟས་པའི་དེ་ལྟར་ཕལ་ཆེར་ཉི་མ་ལྔ་དྲུག་ནས་བལྟས་པའི་ཆུ་ལ་འགྱུར་ལྡོག་འགྲོ་གཏན་འཁེལ་རང་རེད། ཁོ་རུས་རྩ་ཟེར་ན་ག་ལེ་ག་ལེ་སྐྱེ་ཡོང་རེད། ཏོག་ཙམ་སྐྱེ་གི་རེད་ད་གསུངས་ཨ། སྐྱེ་གི་རེད་ད་གསུངས། དེ་ནས་གཤམ་དུ་ག་རེ་རེད་དང་མ་རེད་བརྟག་པ་ཞེས་པ་དེའི་ནང་དུ་ག་རེ་གསུངས་ཡོད་ཟེར་ན། བླ་གཉན་གྱི་ནད་དེ་གསུངས་རེད། རྨ་ལ་ཞུགས་པའི་བླ་གཉན་ནད། བླ་གཉན་ནད་དེའི་ནང་སྤྱིའི་སྟེང་དུ་ག་རེ་ཟེར་ན། སྤྱི་རྟགས་13་ནས་བྱེ་བྲག་གི་བླ་གཉན་ནད་47་ཙམ་གསུངས་པ་རེད་ད། 40་40་40་ལྷག་ཙམ་གསུངས་པ་རེད། རེད་པ། འོ་ད་དེ་འདྲའི་གསུངས་བྱས་ནས་བླ་གཉན་ནད་གསུངས་རེད། བླ་གཉན་ནད་དེ་གསུངས་པ་དེ་དགོས་པ་རྒྱུ་མཚན་ཞེ་པོ་ཅིག་རེད། རྨ་བྱུང་ཚར་བའི་རྗེས་ལ་ཡང་བླ་གཉན་ནད་དེ་གནད་འགག་ཏིག་ཏིག་རྨ་གསོ་བའི་ལམ་དུ་འཇུག་གི་ལམ་དུ་མི་འཇུག་པ་ཅིག་གེགས་བྱེད་མཁན་ཏིག་ཏིག་ག་རེ་ཟེར་ན་བླ་གཉན་ནད་རེད། བླ་གཉན་ནད་དེ་སེལ་ཐུབ་པ་ཡིན་ན་རྨ་གསོ་ཡས་ལ་ག་རེ་ཟེར་ན་ཨ་ནི་མགྱོགས་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་སུ་གཤམ་དུ་ག་རེ་རེད་ཟེར་ན། འོ་ན་ང་ཚོས་རུས་ཆག་རུས་ཆག་རྨ་ལ་ཡང་གནད་དོན་ག་རེ་ཐག་གཅོད་བྱེད་ཀྱི་རེད། རུས་ཆག་རྨ་ལ་ཡང་རུས་ཆག་རྨ་དེ་ག་འདྲ་བྱས་ནས་གསོ་ཐབས་རྩ་དོན་གསུངས་རེད། གནད་དོན་ག་རེ་ཐག་གཅོད་བྱེད་ཀྱི་རེད། རྩ་ནས་ཁྲག་ཤོར་བ་ཡིན་པ་ཡིན་ན། རྩ་ནས་ཁྲག་ཤོར་བ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད། སྨན་བཅོས་ག་རེ་བྱེད་ཀྱི་རེད། འོ་དེའི་སྐོར་དེ་ངས་དེ་རིང་འདི་དེ་ཨ་ནི་ག་རེ་ཟེར་ན། དེ་མ་ཅིག་ཞུས་བསམ་ས་རེ་ཞུས་ཨ། དེ་ནས་དེའི་ནང་དུ་ཨ་ལ་ཡ་ག་འདྲ་གཤམ་དུ་ཡན་ལག་སྨན་གྱི་ཚིགས་ནད་ཀྱི་ལོག་གནོན་བསྟན་པ་ལས་ཚིགས་ནད་བམ་ཞེས་པའི་སྐབས་ལ་བྱུང་། དེ་ནས་ཚིགས་ནད་བམ་པ་ལ་ཡང་ཚ་བམ་དང་ག་རེ་ཟེར་གྲང་བམ་ཞེས་པ་དེ་འདྲ་ཅིག་འདུག་དེའི་སྐབས་ལ་ཡང་ག་རེ་ཟེར་ཚིགས་ནད་བམ་པའི་སྐབས་ལ་ཡང་ང་ད་ཚིག་རེ་ཙེ་རེ་ཚུར་བཏོན་ཡིན་མ་གཏོགས་ད་གང་ཚོ་བརྗོད་གཞིའི་ནང་དོན་ཚང་མ་དེ་རིང་ཡོང་གི་མ་རེད་པ། དཔེར་ན་ག་རེ་ཚིགས་ནད་བམ་པའི་སྐབས་ལ་ག་རེ་བམ་པ་རེད། རུས་པ་རུས་རྩ་བམ་པ་རེད། རུས་རྩ་བམ་པ་དེའི་ནང་དུ་ག་རེ་ཟེར་ན། ཨ་ནི་གཉེན་པོའི་ངོས་ནས་ག་བུར་ཙན་དན་གི་ཝང་ཚད་དུ་བྱ་དེ་ང་ཚོ་ག་རེ་ཚ་བའི་ན་ཚ་ཡིན་ནའི་རེད། གང་ག་གཉེན་པོ་དེ་འདྲ་ཅིག་བསམ་བཏང་གི་ཡོད་པ། འདིའི་ནང་དུ་གསེར་གྱི་རུས་རྩ་བཅག་ཅིང་རུས་གང་རྒྱས་ལྟར་ཞེས་པ་འདུག་ད། ད་དེ་ན་ཚིག་ཞིབ་ཕྲ་ཐོན་པ་རེད་ད། རུས་པའི་རྨ་བཅོས་ལ་ཁྱེད་རང་གིས་གསེར་གྱི་རུས་རྩ་བཅག་སོང་། རུས་རྩ་བཅག་པ་རེད་སོང་ད། རུས་རྩ་ག་འདྲ་བྱས་ནས་བཅག་པ་རེད། རུས་རྫས་ག་འདྲ་ཅན་བཅག་རེད། དེ་གསུངས་ཡོད་མ་རེད། གསུངས་ཡོད་མ་རེད། ད་དེ་མ་ཡིན་པའི་ག་རེ་ཟེར་ན། ཨ་ནི་ཚིགས་ནད་བམ་པ་ཡིན་ན་ཁྲག་ངན་ཆུ་སེར་དེ་འདྲ་སྐྱེ་གི་རེད། ཚིགས་ནད་ལ་ཆུ་སེར་སྐྱེས་པ་ན་ག་རེ་བྱེད་དགོས་རེད། རྨ་ལ་ག་རེ་བྱེད་དགོས་རེད། དེ་ནས་རྨ་ཅི་ཡང་སྐྲངས་པ་ཅི་ཡང་མ་བྱུང་ག་རེ་བྱེད་དགོས་རེད། ཕུག་གྲང་སྒུག་ལ་སོགས་པ་ཡོད་དེ། འདི་དེ་རིང་གནད་འགག་ཏིག་ཏིག་མེད། དེ་རིང་ང་ག་རེ་ཟེར་ན་བསེའི་རུས་རྫས་བཅག་ཞེས་པ་དེ་ཡིན། བསེའི་རུས་རྫས་བཅག་བསེའི་རུས་རྫས། བསེའི་ག་རེ་རུས་རྫས་བཅག་པ་རེད། འདི་ནས་དཔེ་མཚོན་གཅིག་ཡོད་རེད། ཡན་ལག་རྨ་གསོ་བའི་སྐབས་ལ་ཡང་ག་རེ་ཟེར། ཁོང་དུ་སྟབས་སྲིན་རྒྱས་པའི་རུས་རྫས་བསྲེགས། ཁོང་དུ་སྟབས་སྲིན་རྒྱས་པའི་རུས་རྫས་བསྲེགས་ཞེས། འདི་ནས་རྣག་དང་ཆུ་སེར་ཡོང་བ་ནས་གསོས་བྱས་ནས་ཨ་ནི་ཆུ་ཡིས་འདྲེན། ཁྲག་ཁོང་མཁྲིས་པའི་ནད་དུ་འཐེབ་དང་། མཆིན་གྱི་འདམ་ལ་དེ་སྟེང་ཤིང་ལྕགས་བསྐུར། འོ་དེ་ཚོ་གསོ་ཐབས་ཀྱི་ལྟ་དཔེ་མི་སྲིད་སོ། ད། རྣག་དང་ཆུ་སེར་གསོས་སོ། རྣག་དང་ཆུ་སེར་དེ་ཚོ་ཐེབས་སོ། ཁབ་ཀྱིས་ཐེབས། སྐབས་དེ་དུས་དཔེར་ན་ག་རེ་ཟེར། འབུ་རྡོ་སྨྱུ་གུ་ཁ་དུས། ད་དེང་སང་འབུ་རྡོ་སྨྱུ་གུ་ཁ་སྦོམ་པོ་དེ་འདྲ་བེད་སྤྱོད་བྱེད་པ་མི་འདུག་ཤེལ་འཕེལ་རྒྱས་ཕྱིན་པའི་འབྲས་བུ་མ་རེད། བཟོ་ལས་འཕེལ་རྒྱས་ཕྱིན་པའི་འབྲས་བུ་རེད། ད་ལྟ་ང་ཚོ་གི་ཤེལ་གྱི་ད་ལྟ་ཆས་དེ་ཚོ་བེད་སྤྱོད། ཆས་ད་ལྟ་དཔེ་དེ་གཅིག་སྒྲིལ་དེ་ཚོ་བེད་སྤྱོད་བྱེད་པ་དེ་ཤེལ་ཁོ་རང་འཕེལ་རྒྱས་ཕྱིན་རྒྱུ་མ་རེད། དེ་བཟོ་ལས་འཕེལ་རྒྱས་ཕྱིན་ནས་ཨ་འདྲ་རེད། ཁ་ཆེ་སྨན་ཁང་རང་དང་འབྲེལ་བ་མི་འདུག་ཚང་མ་ག་རེ་ཟེར། སྨན་པ་ལ་སྨན་ལ་མཁོ་བ་དང་སྨན་དོན་ཡོ་བྱད་ལ་མཁོ་བའི་དེ་ཚོ་ཚང་མ་བཟོ་གྲྭ་ཁོ་རང་རྦད་དེ་ལོགས་ཀ་རེད་འདུག་ཁོས་ནད་གཞིའི་གནས་ཚུལ་ཤེས་མ་ཐུབ། ཁོས་ཁོ་ལ་བསྟན་པའི་འོ་ཆས་ཆས་བཟོ་ཡོད། ཁོ་རང་ཆས་ཆས་བཟོ་མཁན་ལོགས་ཀ་རེད་པ། འོ་དེ་འདྲ་རེད། སྨན་པས་བཟོས་ཟེར་གསུངས་མི་འདུག་གོ། འོ་དེ་འདྲ་རེད། ཨ་ནི་ད་ལྟ་ག་རེ་ཤིང་ཆས་བཟོ་མེད་བཟོ་ལ་ཤིང་ཆས་འདྲ་མི་འདྲ་བཟོ་ཡས། ཕྱིང་པའི་དེབ་མ་འདྲ་བཟོ་ཡས། ཕྱིང་འདྲ་མི་འདྲ་བཟོ་ཡས། དེ་ཚོ་ཚང་མ་རྒྱུད་བཞིའི་ནང་དུ་ཡོད་པ་དེ་འདྲ་རེད་དེ། ཨ་ནི་ཡང་སྟབས་སྲིན་རྒྱས་པའི་རུས་རྫས་བསྲེགས་ཟེར་གསུངས་ཤག་འོ་དེའི་ནང་དུ་བརྒྱུད་རིམ་གཅིག་ཡིན། ད་མདོར་བསྡུས་བཤད་པ་ཡིན་ན། དེ་ག་རེ་རེད་ཟེར་ན། སློབ་མ་གཅིག་ལ་ཡང་གཅིག་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོས་ཟེར་གི་ད། སློབ་མ་གཅིག་ལ་སློབ་ཚན་ཁྲིད་པའི་ཆ་བཞག་ནང་དོན་ཁྲིད་པའི་ནང་སྔོན་ལ་ཡང་ཁོ་རང་གི་ཕོར་བའི་ཆུན་ཚད་ཐུར་མ་གང་། དེ་ནས་ཡར་ཡར་ལོངས་པའི་སྐབས་ལ་ཡང་ཐུར་མ་དོ། དེ་ནས་ག་རེ་ཕོར་གང་། དེ་ནས་ཕོར་གཉིས་ལ་སོགས་པ་ཁོ་རང་གི་ཀླད་པར་ཤུབས་ཚད་བྱས་ཅིང་། དཔེར་ན་རྩ་རྫས་དང་རུས་རྫས། འོ་དེ་ཚོ་མཉམ་པ་གནས་ཀྱི་ག་རེ་ཟེར་ན། ཨ་ནི་བཅོས་ཐབས་དང་དེ་ཚོ་ལ་རིམ་པས་རིམ་པས་ནང་དོན་ག་རེ་ཟེར་ན་གཏིང་ཟབ་ཏུ་བྱས་བྱས་ཨ་ནི་ཁྲིད་གནང་གི་འདུག་ག་འོ་དེ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོའི་སློབ་ཁྲིད་ཀྱི་ཐབས་ཤེས་དང་ཐབས་ལམ་དེ་རེད་ཤག་སློབ་ཁྲིད་ཀྱི་ཐབས་ཤེས་དང་ཐབས་ལམ་དེ་གཅིག་རེད། གཉིས་ནས་ཟེར་ན་གཤམ་དུ་དེ་འདྲ་གི་སྨན་བཅོས་དང་ལག་ལེན་དེ་ཚོ་ཚང་མ་ག་རེ་ཟེར་ན། ལྷག་པར་དུ་དེ་ཚོ་སྨན་བཅོས་ཁག་ཅིག་ཚང་མ་གསུང་གི་མ་རེད། མ་གསུངས་པ་དེ་སློབ་ཁྲིད་ཐབས་ཤེས་གཅིག་བྱས་ན་སློབ་ཁྲིད་ཐབས་ཤེས། གཉིས་བྱས་ན་ག་རེ་ཟེར་ན་ཁག་ཅིག་འབད་ན་མ་གཏོགས་ཡོང་གི་ཡོད་མ་རེད། ཁག་ཅིག་འབད་ན་མ་གཏོགས་ཡོང་མཁན་རེད། ཡོང་ས་རེད་མི་འདུག་བྱས་ཙང་འདི་ག་རེ་རྒྱུད་བཞི་ཁོ་རང་དགོས་ཡ་གི་ཡ། མ་གཞི་བདུད་རྩི་ཡིན་ཟེར་བ། དེ་ཚོ་གི་ད་ལྟ་གསོ་བ་རིག་པ་ལ་ཉེ་བར་མཁོ་བའི་ནང་དོན་ཚང་མ་ག་རེ་ཟེར་ན་སྙིང་པོ་ཚུགས་བྱས་མདོར་བསྡུས་ནས་གསུངས་ཡོད་ཟེར། སྙིང་པོ་ཡོད། རེད་བ། ཡིན་ན་ཡང་ག་རེ་ནང་དོན་དེ་ག་ཚང་མ་ག་རེ་ཟེར་ན་ལམ་སང་དུས་གཅིག་ཏུ་གསུང་གི་མ་རེད་ཨ། དུས་གཅིག་ཏུ་མ་གསུངས་པ་རེད། དེ་ཚོ་ཏིག་ཏིག་ཏུ་སྦས་བཞག་རེད། འདི་གསང་བ་མན་ངག་རེད། ཡིན་ནའི་ཚང་མ་གསང་བ་མན་ངག་ཅིག་སྦས་འདུག་ག་ཟེར་ན། རྒྱུད་བཞི་མགོ་ནས་གཞུག་ཏུ་བལྟས་སོང་ན་ངས་བྱས་ན་ནི་ཚང་མ་སྦས་མི་འདུག་བསམ་འདུག་ངས་བྱས་ན་སྦས་མི་འདུག་བསམ་འདུག་སྦས་མེད་པའི་རྒྱུ་མཚན་གཤམ་དུ་ག་རེ་ཟེར། དཔེ་དོན་ཁག་ཅིག་ཡོད་རེད་པ། འོ་དེ་གཅིག་ད་དེ་ནས་ད་གི་ནས་ད་རུས་པའི་སྐོར་དེ་བཤད་ད་ལ། རུས་པའི་སྐོར་དེ་ལ་ཡ་དཔེར་ན་ད་སློབ་ཁྲིད་ཐབས་ཤེས་ངོས་ནས་ཟེར། འོ་དེ་འདི་འདྲ་གསུང་གི་འདུག་འོ་ད་ལྟ་བཤད་རྒྱུད་སྐབས་དེ་འདི་འདྲ་གསུང་གི་འདུག་རྨ་སྤྱིའི་སྐབས་ལ་འདི་ཙམ་ལས་གསུང་གི་མི་འདུག་དེ་ནས་མར་བྱས་ན་ཡན་ལག་རྨ་ཡི་ག་རེ་ཟེར་ན། ཨ་ནི་གཅིག་གི་ཁོ་རང་གི་རྟགས་བཤད་པའི་སྐབས་ལ་ཡ། དེ་རྩ་རྫས་གསུམ་དང་ལྔ་ལ་དྲག་པོ་ཡིན། རུས་རྫས་བདུན་དང་དགུ་ལ་རྐུན་པོར་སྐྱེས་ཟེར་མ་གཏོགས་རྒྱུན་ལྡན་གསུང་གི་མི་འདུག་དངོས་སུ་དངོས་གཞིའི་བཅོས་ཐབས་ནང་དུ་ཨ་ནི་རུས་རྫས་བཅག་ཟེར་གསུངས་འདུག་ཡང་རུས་རྫས་ག་རེ་བཅག་དགོས་ཀྱི་ཡོད་མེད་འདི་ཡང་གསུང་གི་མི་འདུག་ཟེར་གྱི་འདུག་འདི་ཡང་གསུང་གི་མི་འདུག་ཟེར། ད་འོ་མ་གི་དངོས་གཞི་ངོ་མ་ལ་ལྟོས་ཟེར་ན་ཨ་ནི་སྨན་གྱི་གཉེན་པོ་གཅིག་བཤད་ཡོང་གི་འདུག་འོ། ཨ་ནི་ག་རེ་ཟེར་ན། སྟབས་སྲིན་རྒྱས་པའི་རུས་རྫས་བཅག་ཟེར། འོ་འདི་སོགས་པའི་སྨན་གཅིག་གཉིས་གཅིག་གི་རུས་རྫས་བཅག་རུས་རྫས་བཅག་ཞེས། རེད་པ། འོ་དེ་རེད། བྱས་ཙང་ད་ལྟ་ག་རེ་རེད་ཟེར་ན། འདིའི་སྐབས་ལ་ཡ་འདི་ཅིག་ཡོད་རེད། ད་ལྟ་མགོ་རྨ་གསོ་བའི་སྐབས་དེ་ལ་ཡ། མགོ་རྨ་གསོ་བའི་སྐབས་དེ་ལ་ཡ་ག་རེ་ཟེར་ན། རྔ་མ་བྱི་ལ་བྲིད་པའི་བཅོས་ཚུལ་ཞེས་པ་གཅིག་དང་། ཨ་ནི་གྲོང་ཁྱེར་མེ་ཡིས་ཞོན་པའི་བཅོས་ཚུལ། ཁ་ལ་འོབས་ཀྱིས་བསྐོར་བའི་བཅོས་ཚུལ། སྤྱི་དོན་བཅོས་ཚུལ་གསུམ་ཞེས་པ་དེའི་ནང་དང་པོ་དེ་ཁ་ལ་འོབས། ད་ལྟ་སྤྱི་བཅོས་རྔ་མ་བྱི་ལ་བྲིད་པའི་བཅོས་ཚུལ་ཞེས་པའི། སྤྱི་བཅོས་རྔ་མ་བྱི་ལ་བྲིད་པའི་བཅོས་ཚུལ་ཞེས་པ་དེ་ག་རེ་རེད་ཟེར་ན། མེ་བཅོས་ཡང་བྱེད་མི་དགོས་པ། ཨ་ནི་དེ་གས་ཀྱི་ནི་ཧྲའུ་ཧྲུའུ་ཡང་བྱེད་མི་དགོས། འོ་ན་ང་ཚོས་བོད་སྐད་བརྒྱབ་པ་ན་ཤ་བཀྲ་རུས་གསོ་བྱེད། མགོ་ལ་ཤ་བཀྲ་རུས་གསོ་བྱེད་མི་དགོས་པ། མགོ་ལ་མེ་རྒྱག་མི་དགོས་པ། ཨ་ནི་ཞི་བྱེད་ཀྱི་སྨན་གཅིག་པོ་དང་འབྱར་གྱི་སྨན་གཅིག་པོ་ལ་བརྟེན་བྱས་ནས། རྨ་ཁོག་གཉིས་ཀྱི་སྨན་ལ་བརྟེན་བྱས་བཅོས་ཐབས་ག་ལེ་ག་ལེ་བྱས་བཅོས་ཐབས་བསྟན་པ་འདི་ལ་ཡ་ག་རེ་ཟེར། ཉེན་ཁ་མེད་པ་འཚོ་སྐྱེན་པའི་བཅོས་ཐབས་འདི་ལ་ཡ། ཨ་ནི་རྔ་མ་བྱི་ལ་བྲིད་པའི་བཅོས་ཚུལ་ཞེས་པ། འདི་རྒྱལ་བློན་དམངས་ལ་སྦྱར་བ་ནི་སྡོམ་བཅོས་རྒྱལ་པོའི་བཅོས་ཚུལ་ཟེར། རྒྱལ་པོ་ཟེར་ན་བཀའ་ཉན་པ་རེད། ཁོ་ལ་ཚ་ཚ་ཐུག་ཐུག་འགྲོ་ས་ཡོད་མ་རེད། ག་ལེ་ག་ལེ་བྱས་ཏེ་སྟབས་བདེ་པོ་བྱས་ནས་འཇམ་པོ་བྱས་ན་ཟུག་དང་ཚ་དྲག་མེད་པའི་ཐོག་ནས་ཨ་ནི་སྨན་བཅོས་བྱེད་དགོས་པ་དེ་ལ་ཡ། ཨ་ནི་ལྷག་པར་དུ་ན་ཚ་དེ་ལམ་སང་དྲག་དགོས་ཀྱི་ཡོད་པ་དེ་སྡོམ་བཅོས་རྒྱལ་པོའི་བཅོས་ཚུལ་རེད། སྡོམ་བཅོས་རྒྱལ་པོའི་བཅོས་ཚུལ་རེད་པ། འོ་དེ་རྒྱུད་བཞི་ནང་དཔེ་དེ་འདྲ་ཅིག་གསུངས་ཡོད་རེད། སྡོམ་བཅོས་རྒྱལ་པོ། ངས་སློབ་ཕྲུག་ཚོ་ལ་དེང་དུས་ང་ཚོ་གི་ནད་པ་མང་པོ་ཅིག་སྡོམ་བཅོས་རྒྱལ་པོའི་བཅོས་ཚུལ་རྐྱང་རེད་འདུག་ཆམ་པ་ཅིག་བརྒྱབ་སོང་ལམ་སང་ག་རེ་ཟེར་ན། ཏེའོ་ཕིང་། ཚུར་ལམ་འདི་བཀག་བཞག་ཁོས་གནས་ཚུལ་ཐག་བལྟས་ཚེ་ཁོས་དེ་ནད་རྟགས་དེ་ཡི་ཡག་པ་རེད་ཁོ། ཡིན་ནའི་ཚ་བ་ཟེར་དེ་ཁོ་ལ་ཡིན་གཅིག་མིན་གཅིག་ལམ་གཅིག་དགོས་རེད་ད། ངས་འདི་ནས་སྨན་ངོས་ནས་ཅིག་ཉེས་བྱས་དུས་གསུམ་ཁྲག་ངན་དུས་ཆུ་སེར་དུས་རྣག་དུས་ཟེར་ཅིག་དགོས་རེད་པ། དེའི་དུས་ཟེར་ན་ཚ་བ་ཟེར་དགོས་རེད། ཡིན་ནའི་མ་སྨིན་པ་ནས་སྨིན་པ་སྨིན་པ་ནས་འོ་ཐུག་ལམ་དེ་ཁོ་རྒྱུ་ལམ་དེ་ཡིན་གཅིག་མིན་གཅིག་བརྒྱུད་དགོས་རེད། ཚ་བ་ཁོ་མ་སྨིན་ཁོ་གཏོར་བཞག་པ་རེད་པ། ཡང་ཉོ་བ་ཅིག་ཁོ་ག་ལེ་ག་ལེ་ག་ལེ་བྱས་ཁོ་རྦད་དེ་ཁོ་ར་ཡ་ཤ་ལ་འབུ་རྒྱག་པ་ནང་ལྟར་ཡོང་རྒྱུ་གཏན་འཁེལ་རང་རེད། ཁོ་ངས་ལ་ཡ་སྨིན་དུ་བཅུག་ཟེར། ངའི་ངོས་ནས་ང་རང་ངོས་ནས་ཆ་བཞག་པ་ནས་ངས་ལ་ན་ཚ་དེ་ཚ་བའི་ན་ཚ་ཡིན་ནས་ངས་ལ་ཡ་སྨིན་དུ་བཅུག་ངས་ལ་ཡ་ཁྱེད་རང་གི་ཁབ་རྒྱག་གི་ཡིན་ནས་དེ་ཁབ་ཆུ་འདྲ་ཡིན་ནས་འོ་ད་ཐང་ཆུ་འདྲ་ཟེར་འདྲ་མི་འདྲ་ཟེར་ལབ་གི་འདུག་འོ་དེ་ཨ་ལ་མ་དྲག་ཨ་ཟེར། ངས་ལ་ཡ་ཨ་ལ་ཐང་ཆུ་གཏོང་ཨ་ཐང་ཆུ་གཏོང་ཟེར། ངའི་ནང་མི་སྤུན་ཀྱག་ཏུ་ཟེར་ལབ་གི་ཡོད། ཐང་བཏང་ཚར་སོང་དེ་ཁྱེད་རང་ག་གང་ག་ཟེར་ནས་སོ་གར་ཟེར་ནས་སོ་ཟེར་ད། ཀྲུང་ཡི་སྨན་ཟེར་ནས་ཡ་བོད་སྨན་སྨན་ཟེར་ནས་སོ་གར་སོ་ཟེར་ཨ་ཁུ་སི་ཡེ་དེ་རེད་ཟེར་ད། འོ་དེ་རེད། འོ་དེ་ནས་ཡང་ང་ཚོའི་སྐབས་དེ་ཡང་སྡོམ་བརྩོན་རྒྱལ་པོའི་སྤྱོད་ཚུལ་ཞེས་པ་ཡང་དགོས་པ་རྒྱུ་མཚན་ཞེ་དྲག་ཡོད་རེད། འདི་ལས་ཡང་ག་རེ་ཟེར་སྔོན་ལ་ཡང་སྦྱར་བྱས་ཡོད་རེད། དེ་ནས་ཡང་ཕོ་འདྲེན་སྦྱོར་བ་ཞེས་པ་ཁོང་ནས་ཕུལ་བ་དང་ཕྱི་ནས་འདྲེན་པ། ཁོང་ནས་ཕུལ་བ་ཟེར་དུས་ཚོད་མགོ་ལ་ཡང་མགོ་ལ་བརྡབ་འཁྲུག་ཆེན་པོ་ཞེ་པོ་དེ་འདྲ་བྱུང་སོང་ན་ཉེན་ཆེ་བ་ག་རེ་ཀླད་པ་ལུག་པ་རེད། རྨ་ཆེན་ཀླད་པ་ལུག་པ་རེད། དེ་མ་ཡིན་པའི་ག་རེ་ཟེར་ཀླད་པའི་གི་སྲུབས་ཤིག་པ་རྒྱ་འཕེལ་བ་འོག་གི་མཚོ་འཁྱོམ་པ། ལྷག་པར་དུ་རྨ་ཆེན་རུས་ཆག་དེ་འདྲ་བྱུང་སོང་ན་ལྷག་པར་དུ་རུས་པ་དེ་མགོ་ཡི་རུས་པ་དེ་ལྷ་བ་ཅན་རུས་པ་ཡིན་དུས་ཚོད་ནས་རུས་པ་དེ་ལ་གསོ་ཐབས་དེ་ལ་རྦད་དེ་ག་རེ་དོ་སྣང་ཞེ་པོ་ཅིག་གནང་ཤག་མགོ་ཡི་རུས་པའི་བཅོས་ཐབས་དེ་ཡན་ལག་རུས་པ་ཆག་པ་ཉེན་ཆེན་པོ་རེད་དེ་འདི་ག་ཚད་ཅིག་གི་ཉེན་ཁ་ཆེན་པོ་ཅིག་ལ་བཅོས་ཐབས་རྒྱས་པ་དེ་འདྲ་གསུང་གི་མི་འདུག་མགོ་ཡི་རུས་པ་དེ་ཤིན་ཏུ་ནས་ཉེན་ཆེ་བ་ལྷ་བ་ཅན་རུས་པ་ཡིན་དུས་དེ་བྱས་ཙང་མགོ་ཡི་རུས་པ་གི་བཅོས་ཐབས་དེའི་ནང་དུ་ཟས་ཀྱི་སྤྱོད་པ་ཞེས་པ་དེ་ཨ་ལ་ང་ཚོ་དེ་གས་ལབ་གི་མེད་ཨ། ཡིན་ནའི་འདིའི་ནང་དུ་ངས་ཚིག་གཅིག་ཡོད། སྨན་བཅོས་རྒྱལ་ཞེས་པ་དེ་སྨན་པ་ཚང་མས་མཁྱེན་པ་གནང་རོགས་གནང་ཨ། སྨན་པ་ཚང་མས་མཁྱེན་རོགས། བོད་ལུགས་གསོ་བ་རིག་པ་གི་སྨན་པ་གཅིག་ལྷག་པར་དུ་ཁོང་ནད་གསོ་བའི་སྨན་པ་ལྟ་བུ་དང་ནད་པ་སྲུང་སྐྱོབ་པོ་ལ་སྨན་བཅོས་གནང་མཁན་གྱི་སྨན་པ་གཅིག་བྱས་ན་ཚིག་འདི་མ་ཤེས་ན་ཁྱེད་རང་སྐྱོ་པོ་ཞེ་པོ་རེད་ད་ཟེར་གི་ད། སྨན་བཅོས་རྒྱལ་ཐབས་ཤེས་དེ་མ་ཤེས་ན་སྨན་བཅོས་རྒྱལ་ཞེས་པའི་ཚིག་འདི་མགོ་མ་གསོ་བའི་ཕོ་འདྲེན་སྦྱོར་བ་སྐབས་མ་གཏོགས་རྒྱུད་བཞི་མགོ་ཡི་རྒྱ་གར་སྐད་ནས་འོག་མ་གི་རྒྱུད་བཞི་གསོ་བྱ་གི་རྒྱལ་པོ་ཡོངས་སུ་རྫོགས་སོ་ཞེས་པ་དང་ཚིག་འདི་རྒྱུན་ནས་ཐོན་གི་མ་རེད། དེའི་སྐབས་དུ་མ་གཏོགས། སྨན་བཅོས་རྒྱལ་ཞེས་པའི་ཚིག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ངས་སློབ་ཚན་ཁྲིད་སའི་སློབ་ཕྲུག་ཚོ་ལ་ཡིན་གཅིག་མིན་གཅིག་རྒྱུད་བཞི་མགོ་ཏུ་ཁྲིད་ཨ་ཟེར། སྨན་བཅོས་རྒྱལ་ཞེས་པའི་ཚིག་རིག་པ་འདི་ཤེས་སོང་ན་ང་ཡི་ན་ཚ་ཟུངས་སྐྱོ་པོ་གི་ན་ཚ་དེ་ཚོ་ལ་གསོ་ཐབས་ཀྱི་རྩ་དོན་ཞེས་པ་རེད། ན་ཚ་སྟོབས་ཆེན་པོ་ཞེ་པོ་རེད་དེ་ཟུངས་སྐྱོ་པོ་ཡིན་པས་ན་ཁྱེད་རང་ཡིན་གཅིག་མིན་གཅིག་ཤ་འཕེལ་བ་དང་ཟུངས་གསོ་དང་མེ་དྲོད་གསོ་བའི་ཐབས་ཤེས་དེ་དགོངས་པ་བཞེས་དགོས་རེད། མེ་དྲོད་གསོ་བའི་དགོངས་པ་དེ། འདིའི་མིང་ལ་ཡང་ག་རེ་བྱེད་ཟེར་ན་སྨན་བཅོས་རྒྱལ་ཟེར་གི་རེད། སྨན་བཅོས་རྒྱལ་ཨ་སྨན་བཅོས་རྒྱལ་ཟེར། བྱས་ཙང་དེ་ཡིན་དུས་ཙང་ན་ཁོང་ནད་གསོ་བའི་མ་ཞུ་བ་ཞེས་པ་རེད། མ་ཞུ་བའི་སྐབས་ལ་མ་ཞུ་བ་རིགས་བཞི་ལ་སོགས་པ་དང་ན་ཚ་དང་བཅོས་ཐབས་ཐེངས་མང་གཅིག་གསུངས་པ་རེད། འབྲས་བུ་ནད་གཞན་གསོ་ལས་གྲོགས་སུ་འགྱུར་ཞེས་པ་ཡོད་པ། རྒྱུ་མ་བཅོས་པར་འབྲས་བུ་གསོ་དང་དུག་རྫས་མ་ཟོས་ལོ་མ་ཟོས་ཁོང་ནད་ཐམས་ཅད་མ་ཞུས་ཀྱང་མ་ཞུ་སུ་ཞིག་མཁས་པ་ཞིག་མ་ཞུ་བ་བཅོས་པ་དང་འབྲས་བུ་ནད་གཞན་གསོ་ལ་གྲོགས་སུ་འགྱུར་ཞེས་པ་དེའི་མིང་ལ་སྨན་བཅོས་རྒྱལ་ཞེས་པ་རེད། དེ་ནས་སྨུག་པོ་ནང་དུ་ཞིག་ག་རེ་ཟེར་ལ་ནི་སྨུག་པོ་འདུས་པའི་ནད་ཡིན་པས་ས་ར་སོགས་ནད་ཉུང་བཅོས་ནས་ལན་རེ་ཞི་བ་མ་བཅོས་བཅོས་ནས་སོ། ཟུངས་མ་བསྲུང་བར་སྨན་བཅོས་ལྟོས་དྲགས་ན་བསིལ་ཟས་གཡའ་སེལ་ནད་ཟུངས་དུས་གཅིག་འཛག་དེ་ཕྱིར་ནད་སྟོབས་ཅུང་ཟད་ཞི་བའི་སྐབས། གསར་བཅུད་ཟས་ཀྱི་ལུས་ཟུངས་གསོ་བ་བསྔགས་ཞེས་པ་དེ་སྨན་བཅོས་གསོ་བ་སྨན་བཅོས་རྒྱལ་ཞེས་པ་དེ་རེད། དེ་དུས་ནད་པ་ཟུངས་སྐྱོ་པོ་ཞེ་པོ་དེ་འདྲ་ཡིན་པའི་སྐབས་ལ་ཡང་ཨ་ནི་ག་རེ་ཟེར་ན། མེ་དྲོད་གསོ་ཡས་དང་ན་ཚ་སྟོབས་ཆེན་པོ་དེ་འཇུ་ཡས་ཀྱི་གསོ་ཡས་ཀྱི་དར་ཁྱེད་རང་ལ་སྨན་ཞེ་པོ་ཅིག་ཡོད་རྒྱུ་ཡོད་རེད་དེ་སྨན་དེ་འཇུ་ཡས་ཀྱི་ནུས་སྟོབས་ཡོད་མ་མེ་དྲོད་ཡོད་མ་རེད། དེ་འདྲའི་དུས་ནད་པའི་མེ་དྲོད་གསོ་ཡས་དང་ཨ་ནི་ག་རེ་ཟེར་ན་ཟུངས་གསོ་ཡས་དེ་ཏིག་ཏིག་རེད། དེ་ག་རེ་ཟེར་ན་སྐབས་དེ་སྨན་བཅོས་རྒྱལ་ཞེས་པ་དེ་མགོ་མ་གསོ་བའི་སྐབས་དེ་ནས་གསུངས་པ་རེད། འོ་ད་དེ་འདྲ་ཅིག་རེད་དེ། ཚིག་འདི་ལ་རྟགས་བརྒྱབ་པའི་རྒྱུ་མཚན་ག་རེ་ཟེར་ན་དེ་འདྲ་ཅིག་ཡིན། ད་འོ་ན་འདི་ནས་མར་ཚེ་འཁོར་བ་དཔེར་ན་སྨན་གྱི་སྤྱོད་པ་ཞེས་པ་དེའི་ནང་མགོ་སྨན་གྱི་རུས་པ་གི་རོ་སྐྱོ་དུག་ཚུལ་དང་སྨན་གྱི་སྤྱོད་པ་ཞེས་པ་དེའི་ནང་དུ་ཏིག་ཏིག་ག་རེ་གསུངས་པ་དེ་སྨན་གྱི་སྤྱོད་པ་དེའི་ནང་ན། ཁོག་སྨད་བད་ཁབ་གང་ཏིག་གསེར་ཏོ། གུར་གུམ་དུམ་མེ་དུམ་མཁྲིས་པ་ཨ་བི་ཁ་ཨ་ལྕགས་ཆུ་རྩ་བུ་རམ་སྦྱར་ལ་བཏང་། སྐྱོན་ཆེ་ན་རྡོ་ཡི་རྒྱལ་པོ་བཞི། ད་དེ་ནི་མ་སྨན་དེར་གསུངས་རེད། ཡིན་ནའི་སྨན་དང་པོ་གི་ཚིག་རྐང་གསུམ་གྱི་སྨན་འདི་ནི་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཡིན་ནའི་སྨན་དེ་དང་པོ་འགོ་འཛུགས་བྱེད་མཁན་སྨན་གྱི་གཙོ་བོ་སྦྱོར་བ་དེ་ག་རེ་རེད་བསམ་རྡོ་སྨན་རེད་ད། རྡོ་སྨན། ད་དེ་ནས་གཤམ་གྱི་གུར་གུམ་མེ་དུམ་མཁྲིས་པ་ཨ་བི་ཁ་དང་ཨ་ལྕགས་ཆུ་རྩ་ཞེས་པ་དེ་ངས་ལབ་གི་མེད་ཨ། ད་དེ་ལས་རྒྱུ་མཚན་ཞིབ་པོ་བརྗོད་ཨ་དེ་ཡོད་ལབ་གི་མེད། ཡིན་ན་ཡང་ག་རེ་ཟེར་ན་སྐབས་དེའི་དང་པོ་དེ་ལ་ཡང་སྨན་སྦྱོར་དེའི་ནང་དུ་སྨན་དེ་གཙོ་བོ་སྨན་སྦྱོར་ག་རེ་ཟེར་རྡོ་སྨན་རེད། རྡོ་སྨན་རེད། རྡོ་སྨན་དེ་རེད། སྐྱོན་ཆེ་རྡོ་ཡི་རྒྱལ་པོ་སྡེ་བཞི་གསུངས་རེད། དེ་ནས་ད་དུང་ག་རེ་ཟེར་འོ་དེ་རེད་ཡ། གཤམ་དུ་ག་རེ་ཟེར་ན། རྨ་ཡི་ད་དུང་ཕྱི་ལ་ཆུ་སེར་འདྲེད་ལ་སོགས་པ་དེ་ནས་རྨ་ཡི་འདྲེད་ཀྱི་སྦྱོར་བ་ནང་དུ་ཡང་ཨ་ནི་ག་རྡོ་སྦྱོར་གསུངས་རེད། རྨ་ཡི་འདྲེད་ལ་བདུད་རྩི་སྔོ་དང་གསུམ། བདུད་རྩི་སྔོ་དང་གསུམ། བདུད་རྩི་སྔོ་དང་གསུམ་ཞེས་པ་འདི་ག་རེ་ཟེར་སྨན་སྦྱོར་གཅིག་གི་ནང་དུ་ཡང་རྡོ་སྦྱོར་ཡོད་པ་རྩི་སྦྱོར་ཡོད་པ་སྔོ་སྦྱོར་ཡོད་པ་དེ་འདྲ་ཡོད། ཡང་རྡོ་སྦྱོར་ལོགས་ཀ་ཡོད་ལ་སྔོ་སྦྱོར་ལོགས་ཀ་ཡོད་ལ་རྩི་སྦྱོར་ལོགས་ཀ་ཡང་ཡོད། ཡིན་ནའི་སྨན་སྦྱོར་གཅིག་གི་ནང་དུ་བདུད་རྩི་སྔོ་གསུམ་གྱི་སྦྱོར་བ་ཡོད་པ་ཡིན་ན། སྨན་སྦྱོར་དེ་བཏང་སའི་ཡུལ་ག་རེ་ཟེར་ན་ན་ཚ་འདུས་པའི་ནད་དང་ནད་སྟོབས་ཆེ་བ་ཤ་སྟག་རེད། གཅིག་ག་རེ་ཟེར་ན་སྨུག་པོའི་ལེའུ་ནང་དུ་གསུང་གི་རེད། གཉིས་ག་རེ་ཟེར་ཚ་བའི་ལེའུ་ནང་དུ་གསུང་གི་རེད། གསུམ་ག་རེ་ཟེར་དཔེ་མཚོན་ཙམ་བྱས་ན་དུག་ནད་ལེའུ་ནང་དུ་ག་རེ་ཟེར་སྦྱོར་བ་དེ། སྨན་སྦྱོར་གཅིག་གི་ནང་དུ་ཡང་རྡོ་སྦྱོར་རྩེ་སྦྱོར་སྔོ་སྦྱོར་གསུམ་ཀ་ཡོད་དེ་འོ་ད་དེའི་ནང་དུ་གསུང་གི་རེད་ཟེར་བ་འོ་དེ་གཅིག་ཡིན་ནའི་སྨན་སྦྱོར་གཅིག་ནང་དུ་ད་ལྟ། རྡོ་རྩེ་སྔོ་གསུམ་གསུམ་ཀ་ཡི་རྒྱུ་སྦྱོར་བ་དེའི་མིང་ལ་ག་རེ་ཟེར་གི་རེད་ཟེར་ན། ང་ཚོས་ཅིག་མཁྱེན་པ་གནང་བར་གདའ། དེའི་མིང་ལ་ཡང་གསུམ་འདུས་སྦྱོར་བ་ཟེར། གསུམ་འདུས་སྦྱོར་བ། འདི་ཡང་ཤེས། ད་ཏོག་ཙམ་མིང་འདི་མ་ཤེས་ན་ག་ད་ནད་ཐོག་ཤོར་མཁན་མ་ཤེས་ད་ག་ད། འོ་དེ་སྨན་སྦྱོར་གཅིག་ནང་དུ་རྡོ་རྩེ་སྔོ་གསུམ་ཡོད་སྦྱོར་བ་ཡོད་རྒྱུ་དེའི་མིང་ལ་ཡང་གསུམ་འདུས་སྦྱོར་བ་ཟེར། ཡིན་ནའི་སྐབས་དེ་ལ་ངས་དེ་རིང་བཤད་རྒྱུ་མཚན་ག་རེ་ཟེར། མགོ་ཡི་མགོ་སྐྱོན་ཚབས་ཆེན་པོ་དེ་འདྲ་དང་རོ་སྐྱོན་ཚབས་ཆེན་པོ་དེ་ལ་ཡང་ཏིག་ཏིག་མདོ་སྨན་བཏང་ནས་རྒྱུ་མཚན་ག་རེ་རེད་ཟེར་ད་འོ་སྐད་ཆ་དེ་ཡིན་ད། མདོ་སྨན་བཏང་ཤག་མདོ་སྨན་གཏོང་དགོས་པའི་རྒྱུ་མཚན་ཡིན་ག་རེ་རེད་ཟེར། ཡིན་པ་ཙམ་མ་ཟད་ག་རེ་ཟེར་ན་མདོ་སྨན་གྱི་ལག་ལེན་འདི། མན་ངག་རྒྱུད་བཞིའི་ནང་དུ་མདོ་སྨན་གྱི་ལག་ལེན་དེ་ག་རེ་སྐབས་ནས་གསུངས་འདུག་ག་ཟེར་ན། རྨའི་སྐབས་ཀྱི་མགོ་རྨ་གསོ་བའི་སྐབས་ནས་གསུངས་འདུག་ག་ཟེར། གསུངས་པ་ཙམ་མ་ཟད་ག་རེ་ཟེར། མདོ་སྨན་ཀུན་ལ་འཇུ་རྩི་དར་མས་གཅེས་ཞེས་པའི་ཚིག་འདི་གསུངས་འདུག་ག་ཟེར། མདོ་སྨན་ཀུན་ལ་འཇུ་རྩི་དར་མས་གཅེས། ཚིག་འདི་གནད་འགག་ཆེན་པོ་ཞེ་པོ་རེད་ཟེར། ག་རེ་གསུངས་ཡོད་རེད་ཟེར་ན། མདོ་ཡི་སྨན་མདོ་ཡི་མདོ་ལ་མདོ་སྨན་ལ་གཏོང་མཁན་ཀུན་ལ་ཡང་ག་རེ་ཟེར་ན། ཨ་ནི་འདི་ཡང་མདོ་སྨན་དེ་ལ་དུག་འདོན་བྱེད་ཀྱི་ཡོད། མདོ་སྨན་དུག་འདོན་བྱེད་དུས་ཀྱི་ང་ཚོས་ག་རེ་ཟེར་ད་ང་ཚོས་ཁྱེད་ཀྱི་ལག་ལེན་ཚང་མ་མཁྱེན་ཡོད་ད། ལག་ལེན་ཚང་མ་མཁྱེན་ཡོད་ར། མདོ་སྨན་དུག་འདོན་བྱེད་པའི་སྐབས་ལ་ཡ་མདོ་དེ་དཔེར་ན་ཡ་14་ལྟ་བུ་ཡིན་ན་14་ནས་རུ་ཙམ་ཅིག་འདུག་ད་ཁ་ཅིག་ནས་རུ་ཙམ་གཏོང་གི་ཡོད་མ་ག་ད་རོབ་ཙམ་རོབ་ཙམ་འདུག་ད་ག་ཡང་དེ་ཡ་ཆུ་བཞག་དང་དེ་ནས་གར་སྣོད་ཅིག་ནང་དུ་བླུགས་ཆུ་གཙང་མ་བླུགས་དེའི་སྟེང་དུ། གཟི་ཚ་དང་ད་ལྟ་ག་ཚ་ལ་སྟེགས་དེ་ཆེན་པོ་ཅིག་བླུགས་ཨ་ནི་དཀྲུག་དཀྲུག་དང་བསྐོལ། ཆུ་བཞག་ཡང་ནས་ཡང་དུ་བཏང་ཡང་གཟི་ཚ་དང་ཚ་ལ་ཆེན་པོ་བླུགས་བསྐོལ་ཏག་ཏག་འགྲིག་པ་རེད། ལག་ལེན་ད་ཡོངས་གྲགས་དེ་རེད། དེ་མིན་པའི་ལག་ལེན་ཨ་ནི་ག་རེ་ཟེར་ན་མི་ཕམ་རིན་པོ་ཆེ་ལ་སོགས་པ་དེ་ཚོ་གི་ལག་ལེན་མི་འདྲ་བ་དེ་འདྲ་ཅིག་མང་པོ་ཡོད་དེ་ཡོངས་གྲགས་ཕལ་ཆེར་སྨན་པ་ཚོ་གི་མདོ་སྨན་ལག་ལེན་བྱེད་དགོས་པའི་སྐབས་ལ་ཡང་དུག་འདོན་བྱེད་འདུག་བ་ད་ད་ག་རང་རེད། ཡིན་ནའི་རྒྱུད་ནང་དུ་ག་རེ་གསུངས་འདུག་ག་ཟེར་ན་རྩ་བའི་གི་གནད་འགག་ཏིག་ཏིག་དེ་མདོ་སྨན་ཀུན་ལ་འཇུ་རྩི་དར་མས་གཅེས་ཞེས་པ་དེ། མདོ་སྨན་ཀུན་ལ་འཇུ་རྩི་དར་མས་གཅེས་ཞེས་པ་འདི་ལ་ཡང་ག་རེ་འགྲེལ་པ་བིང་སྔོན་ལ་སོགས་པ་བིང་སྔོན་ནང་དུ་ག་རེ་གསུངས་ན་མདོ་སྨན་ཀུན་ལ་འཇུ་རྩི་འདི་ལ་ཡང་གཟི་ཚ་རེད། འཇུ་རྩི་ཞེས་པ་གཟི་ཚ་རེད། དར་མས་ལ་ཚ་ལ་སྟོད་མ་དེ་ཁོང་ཆུ་གི་སྨན་གཉིས་ཀར་གཅེས་ལ་འགའ་ཞིག་ནག་ཚུར་རམ་རྡོ་ཞུན་ལའང་ཟེར་སྣང་བ་ཞིག་གསུངས་བྱས་དེ་འདྲ་ཅིག་འདུག་ཨ་ནི་འཇུ་རྩི་ཞེས་པ་དེ་གཟི་ཚ་རེད། དར་མས་དེ་ཚ་ལ་རེད་ཟེར་གསུངས་འདུག་དེ་ངས་འདི་རྒྱུན་ནས་མ་རེད་ཟེར། འདི་མ་ཡིན་པ་ཅན་ཕལ་ཆེར་བར་ཐག་ཅིག་ལ་ཡ་ག་རེ་ཟེར་ན་བིང་སྔོན་ནང་ལ་འགྲེལ་པ་དེ་ཅན་ང་ཚོའི་སློབ་དེབ་ཀྱི་ད་ལྟ་བཅོས་རིག་པར་མ་དེ་ལ་བཟོ་བཅོས་རྒྱག་གི་ཡོད་མ་གཏོགས་ད་བཅོས་རིག་པར་མ་ང་ཚོ་གི་དངོས་ཚན་སློབ་དེབ་དེའི་བར་དུ་སློབ་ཚན་དག་པོ་དེ་ཡང་ནོར་བསྡད་ཡོད་ཨ། ནོར་བསྡད་ཡོད། ཕལ་ཆེར་དེ་ལོ་300་ཙམ་ཅིག་ནོར་བསྡད་ཤག་འདུག་ལས་བསྡད་ཤག་ཨ། ལྷག་པར་དུ་ད་ལྟ་ག་རེ་ཟེར་སྙིགས་མ་མ་ཞུ་བའི་བཅོས་ཐབས་ནང་དུ་ག་རེ་རེད་ཟེར་ན། ཨ་ནི་སྙིགས་མ་མ་ཞུ་བའི་བཅོས་ཐབས་ནང་དུ་རྩ་བའི་གི་སྨན་ག་རེ་ཟེར་དྲོད་སྐྱེད་པ་ལ་ཡང་སེ་འབྲུ་ཚ་བ་གསུམ་དང་མ་ཞུ་འཇུ་བ་དང་རྒྱ་མཚོ་ཚ་སྣ་གསུམ་གྱི་སྟེང་དུ་མདོ་མ་ཞུ་ན་ཚུར་དང་གཟི་ཚ་བསྣན་ཞེས་པ་བརྗོད་པ། འོ་དེའི་ནང་དུ་ཡང་མདོ་མ་ཞུ་ན་ཚུར་དང་ཟེར་མདོ་སྨན་བསལ་ནས་མ་ཞུ་ན་ཡིན་གཅིག་མིན་གཅིག་རྩ་བའི་སྨན་དེའི་སྟེང་དུ་ག་རེ་ཟེར་ན་ཚུར་དང་གཟི་ཚ་བསྣན་ཞོར་གཟི་ཚ་གཟི་ཚ་ཚུར་དེ་ག་རེ་བསྣན་ཟེར་འགྲེལ་པ་གི་ནང་དུ་ནག་ཚུར་བསྣན་ཟེར་ཕལ་ཆེར་སྨན་པ་མང་པོ་ཅིག་ནག་ཚུར་བསྣན་ཡོད། ནག་ཚུར་བསྣན་ཡོད། འདི་རྦད་དེ་ནོར་བསྡད་རྒྱུ་རེད། འདི་དེ་དེ་འདྲ་རྒྱུན་ནས་མ་རེད། འཇུ་རྩི་ཞེས་པ་དེ་ཚུར་དེ་གཟི་ཚ་གཅིག་པོར་གོ་རྒྱུ་དེ་ནི་མ་རེད་ཨ། གཟི་ཚ་གཅིག་པོར་གོ་རྒྱུ་དེ་ནི་མ་རེད། འཇུ་རྩི་ཞེས་པ་དེ་སྤྱི་མིང་ཅིག་རེད། འཇུ་རྩི་ཞེས་པ་དེ་སྐབས་ཐོག་ཏུ་གོ་རྒྱུ་ཡོད་པའི་བརྡ་ཆད་ཅིག་རེད་མ་གཏོགས་ཅིག་འདི་པ་དེ་ག་རེ་ཟེར་ན། གཅིག་སྨན་གཅིག་པོ་ལ་གོ་བ་དེ་འདྲ་རྒྱུན་ནས་མ་རེད། མ་ཡིན་པའི་རྒྱུ་མཚན་གང་ཟེར་ན་རྒྱུ་མཚན་བཤད་རྒྱུ་ཡོད། ངས་འདིའི་སྐོར་ལ་ཡང་དཔྱད་རྩོམ་ཅིག་བྲིས་ཡོད། ཕལ་ཆེར་ཅིག་ཁ་ཅིག་ཟིན་མྱོང་ཡོད་ཀྱི་རེད། མདོ་སྨན་ཞེས་པ་དེ་ཁོ་དུག་འདོན་ཡག་པོ་མ་བྱས་ཁོ་འཇུ་དཀའ་བ་མདོ་འཇུ་དཀའ་བ་རེད་བ། མདོ་འཇུ་དཀའ་བ་དེ་སྨན་པ་ཚོ་གི་མདོ་སྨན་ལག་ལེན་བྱེད་དུས་ཡིན་གཅིག་མིན་གཅིག་དུག་འདོན་ཡག་པོ་བྱེད་ཨ་གསུངས་རེད། ཡིན་ནའི་འཇུ་དཀའ་བ་ཡིན་དུས་ཁོ་འཇུ་སླ་བར་གྱུར་རྩི་ལྟར་གྱུར་པའི་སྨན་དེ་ག་རེ་ཟེར་སྨན་ཡག་ཤོས་དེ་དར་སྨན་རེད་ཟེར་དར་སྨན། དར་སྨན་ཅེས་སོ། འོ་ན་དར་སྨན་དེ་ག་རེ་རེད་ཟེར་ང་ལུང་གཞན་དག་ནས་རྒྱུན་ནས་འདྲི་གི་མེད། བྱང་ཁོག་གི་རྨ་གསོ་བ་རྣག་ཁྲག་ཆུ་སེར་སྐྱེད་མའི་སྐོར་ལ་ཟངས་ཐལ་གྱི་སྦྱོར་བ་ཅིག་ཡོད་རེད། ཟངས་ཐལ་གྱི་སྦྱོར་བ། ཟངས་ཐལ་སྦྱོར་བ་དེ་ནང་ག་རེ་གསུངས་འདུག་ཟེར་ན་ཟངས་ལ་དར་ཚུལ་མུ་ཟིའི་ཐལ་བས་བཞུ་ཟེར། ད་ཡིན་པ་ཟངས་ཐལ་ལག་ལེན་ང་ཚོ་ཚང་མས་ཤེས་ཀྱི་ཡོད་པ། ཟངས་ཐལ་ལག་ལེན་བྱེད་པའི་སྐོར་ལ་ཟངས་ལ་བསྲེག་རྫས་དེ་རང་མཉམ་ཚ་ལ་ཉིས་འགྱུར་གྱི་མུ་ཟི་ཡིན་པ། དར་སྨན་དེ་ཚ་ལ་དེ་རེད་ད་ལ་ཚ་ལ་རེད། བྱས་ཙང་དེ་དར་སྨན་ཅིག་བྱས་ཙང་ངས་ག་རེ་བཤད་ཟེར་རིག་པའི་གཞུང་ལུགས་ཁུངས་འདེད་པ་ཡིན་ན་མདོ་སྨན་གྱི་འཇུ་རྩི་འཇུ་བ་འཇུ་དཀའ་བ་ཡིན་དུས་འཇུ་སླ་བར་གྱུར་རྩི་ལྟར་གྱུར་པའི་སྨན་ཏིག་ཏིག་གི་དར་སྨནའམ་ཚ་ལ་རེད། འོ་ན་ཟ་ཚ་རེད་པས་ཟེར་གཟི་ཚ་རེད་པས་ཟེར་རེད་གཟི་ཚའི་མདོ་འཇུ་མདེའུ་རྡོ་རེ་ཞིག་རེད་འགྲིག་ཤག་སོང་ད། ད་རིག་པའི་གཞུང་ལུགས་ནས་ཁུངས་སྐྱེལ་བ་རེད། ལག་ལེན་ནང་ད་འདྲ་ཚང་མས་འགྲིག་ཡོད་ད་འགྲིག་ཤག་ཚང་མས་འགྲིག་ཤག་ད་ལག་ལེན་ནང་ད་ག་རང་བྱེད་ཀྱི་ཡོད་རེད། འདི་འགྲིག་ཤག་སོང་། ཡིན་ནའི་རིག་པའི་གཞུང་ལུགས་ནས་ཁུངས་སྐྱེལ་བ་རེད། ཁུངས་གཏུགས་ས་ཅིག་དགོས་རེད་པ། འོ་དེ་རེད་དེ། བྱས་ཙང་མདོ་སྨན་གྱི་ལག་ལེན་འདི་མདོ་སྨན་གྱི་དུག་འདོན་ལ་རེད། མགོ་རྨའི་སྐབས་སུ་གསུང་དགོས་པའི་རྒྱུ་མཚན་ག་རེ་རེད། ལྷག་པར་དུ་མགོ་ཡི་རོ་ཆག་སྐབས་ལ་ཡང་མདོ་སྨན་བསྟེན་དགོས་པའི་རྒྱུ་མཚན་ག་རེ་རེད། འོ་སྐད་ཆ་ད་ལྟ་ག་རེ་ཟེར་སྐད་ཆ་འདི་དྲིས་ཀྱི་ཡོད། འོ་དེ་བཞིན་གཉིས་ནས་ད་ལྟ་ཚིག་གཅིག་ལས་སོ་ཨ། འོ་ན་འཇུ་རྩི་དེ་གཟི་ཚ་གཅིག་པོ་ལ་གོ་བ་ཡིན་པ་ཡིན་ན། དཔེར་ན་ང་ཚོས་སྣུམ་བཅོས་བྱེད་པ་ཡོད་པ་སྣུམ་བཅོས། སྣུམ་བཅོས་བྱས་ཚར་བ་ག་རེ་དཔེར་ན་ཡང་ངས་དེ་རིང་སྣུམ་བཅོས་ཀྱི་དཔེར་ན་སྣུམ་བཅོས་དཔེ་མཚོན་ཅིག་བྱས་པ་ན་དེ་རིང་ཞོགས་ཀས་ངས་སྣུམ་བཅོས་ཀྱི་ཆེད་དུ་ངས་མ་གུ། ཕོར་པ་དེ་ཕོར་དེ་ཕྱེད་ཀ་ཙམ་བཏུང་བ་ཡིན་ན། དེ་བཏུང་ཚར་བའི་རྗེས་ལ་ངས་འཁྱག་པ་བྱི་རིལ་10་གྲངས་ཟས་ན་འགྲིག་གི་རེད་པས་ཟེར་ན། འཁྱག་པ་བྱི་རིལ་གཉིས་གསུམ་ཟས་ན་འགྲིག་གི་རེད་པས། འགྲིག་གི་མ་རེད་པ། འདི་མར་ཁུ་བཏུང་ཚར་བའི་རྗེས་ལ་འཁྱག་པ་བྱི་རིལ་ཟས་ན་མི་མར་ཁུ་རང་འགྲོ་གི་རེད་པ། འཁྱག་འགྲོ་གི་རེད་པ། རེད་པ། མར་ཁུ་བཏུང་ཚར་བའི་རྗེས་ལ་ཆོས་གོས་བཏུང་ན་འགྲིག་གི་རེད་པས། འགྲིག་པ་རེད་པ། བྱས་ཙང་ང་ཚོ་རྣམ་དཔྱོད་ཀུན་ལ་ཆུ་ཚན་བཅུད་རྩི་ཡིན་ཟེར་བ། རྣམ་དཔྱོད་ཀུན་ལ་ག་ས། ཆུ་ཚན་བཅུད་རྩི། བྱས་ཙང་བཅུད་རྩི་ཞེས་པ་དེ་སྐབས་ཐོག་དགོས་ཀྱི་རེད་མ་གཏོགས་འདི་འདྲའི་གི་ག་རེ་ཟེར་ན། སྨན་གཅིག་ལ་བཞག་ན་འགྲིག་གི་མི་འདུག་ཟེར་བ་རྒྱུ་མཚན་དེ།